ད་འདི་མ་བརྗོད་བྱ་དངོས་གཞི་འགོ་ཚུགས་པ་རེད་ད། བདག་གི་ལུས་དང་བྱས་ནས་གཅིག་བྱས། ལོངས་སྤྱོད་དང་བྱས་ནས་གཉིས་བྱས། དུས་གསུམ་དུ་བསགས་པའི་དགེ་བ། དགེ་བ་དུས་གསུམ་སྐྱེས་པ་རྣམས། སེམས་ཅན་ཀུན་ལ་བཏང་བ་དང་། དེ་ཡི་གསུང་དག་པ་སྤེལ་བའོ་སྟེ། འོ་ད་དེ་ག་རེད། ད་དེ་ག་བཤད་ཀྱི་ཡིན་ཞེས་ནས། ལུས་བྱས་ལོངས་སྤྱོད་བྱས་དུས་གསུམ་དུ་བསགས་པའི་དགེ་རྩ། སྔར་བསགས་ཟིན་པའི་དགེ་རྩ་ཡིན་ན་ཡང་འདྲ། ད་ལྟ་བསགས་བཞིན་པའི་དགེ་རྩ་ཡིན་ན་ཡང་འདྲ། མ་འོངས་པ་ན་བསགས་པར་འགྱུར་བའི་དགེ་རྩ་ཡིན་ན་ཡང་འདྲ། འོ་ད་འདི་གའི་ཕར་བཏང་ཡག་བསྲུང་ཡག་དག་ཡག་སྤེལ་ཡག་དེ་རེད་ད། འོ་དེ་ག་བྱས་བྱས། ད་འདི་གའི་ག་རེ་ཟེར་དུས་བཏང་བ། བསྲུང་བ། དག་པ། སྤེལ་བ། འོ་ད་བྱས་བྱས། ད་བསླབ་བཏུས་ཀྱི་བརྗོད་བྱ་རྡོག་རྡོག་ཅིག་བསྡུས་ན་འོ་དེ་རེད་ད། ད་བསླབ་བཏུས་ཀྱི་བརྗོད་བྱ་རྡོག་རྡོག་ཅིག་བསྡུས་པ་ཡིན་ན་དེ་ཆགས་འགྲོ་གི་འདུག་ན། མདོ་སྡུད་ཀྱི་བརྗོད་བྱ་རྡོག་རྡོག་དེ་དེ་ཆགས་འགྲོ་གི། ཚིག་དོན་གཉིས་ཀའི་ཆ་ནས་རྒྱས་ཤོས་དེ་ལ་བསླབ་བཏུས་བྱས། ཚིག་དོན་གཉིས་ཀའི་ཆ་ནས་བསྡུས་པ་དེ་ལ་ཡང་མདོ་སྡུད་བྱས། ཚིག་བསྡུས་ན་ཡང་དོན་རྒྱས་པ་དེ་ལ་ཡང་སྤྱོད་འཇུག་བྱས་བྱས། ད་སྤྱོད་འཇུག་གི་བརྗོད་བྱ་དེ་དེ་ཆགས་སོང་། སྤྱོད་འཇུག་ལེའུ་10་ཡིན་གྱི་ནའི་འདྲ། སྤྱོད་འཇུག་ལེའུ་6་ཡིན་གྱི་ནའི་འདྲ། སྤྱོད་འཇུག་ལེའུ་100་ཡིན་གྱི་ནའི་འདྲ། ད་ནི་འདི་བསླབ་བཏུས་ལེའུ་18་རེད། ད་ལེའུ་ག་ཚད་ཡིན་ནའི་བརྗོད་བྱ་ད་ག་རང་རེད་ད། བཏང་བསྲུང་དག་སྤེལ་ཞེས་རེད། ད་འདིའི་ནང་ནས་ང་ཚོ་ད་ལྟ་ལུས་ལོངས་སྤྱོད་དུས་གསུམ་དུ་བསགས་ཤོག་དགེ་རྩ་ཞེས་རེད་པ། འདི་ཕར་བཏང་སྟངས་འདི་དེ་དངོས་སུ་ཤེས་ཀྱི་མ་རེད་ད། ད་འདི་ཤེས་ཟིན་བཞག་རེད། ཤེས་ཟིན་དྲན་པ་ལ་སྦྱར་རྒྱུ་རེད་ད། ད་འདི་དཔེ་ཆ་མང་པོ་ཞེ་པོ་ཅིག་ནང་དུ་མཐོང་བསྡད་ཀྱི་ཡོད་ད་བཏང་སྟངས། ཁ་སང་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ནང་ལ་མང་པོ་མཐོང་སོང་ང་། ཁྱེད་རྣམ་པས་ཀློག་ཡག་བྱུང་དུས་ཡོད་རེད། ཁ་སང་ང་ཚོ་འདི་ནས་མར་བལྟས་བལྟས་སེ་མར་ཤོག་གུ་སྤྲད་པ་རེད། དེ་བཞིན་དུ་བློ་སྦྱོང་ཉི་མའི་འོད་ཟེར་ནང་ལ་དགེ་རྩ་ཕར་བཏང་སྟངས་དེ་སྐོར་ལ་ད་ཡི་གེ་སྣོད་ནས་བྱས་བཅུད་ནས་བྱས་ནས་ཡི་གེ་ས་གནས་ཀྱི་སེམས་པ་ལ་གཏོང་སྟངས་དེ་བྱས་པ་གང་ག་ད་ང་ད་བླ་མ་དགེ་བའི་བཤེས་གཉེན་དང་སངས་རྒྱས་ལ་ཚུར་ལེན་ཡག་དེ་མེད་མ་གཏོགས་ཅིག་གི་གཞན་ཆ་ཚང་ལ་ཡོད་བྱས་བྱས་རེ་རེ་བཞིན་ནས་མར་ཕལ་ཆེར་ཤོག་གུ་10་ཙམ་ཞིག་ད་དེ་སྐོར་ལ་ཡར་འབུ་ན་ལ་ཡོད་རེད། དེ་སོང་ཙང་སྐྱབས་རྗེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་བཏང་བའི་སྐོར་བཀའ་མོལ་དུ་གསུང་གི་མེད་གསུངས་པ་རེད་ད། ད་འདི་ག་རེ་ཟེར་དུས་འདི་ལས་སླ་བར་ཅིག་ལ་དཔེ་ཆ་མང་པོ་ཞིག་ནང་ལ་ཡོད་ཙང་། ད་དེ་ཤེས་པ་འདྲ་པར་ཅིག་ལ་རྩིས་བྱས་དེ་བཤད་ཀྱི་ཡིན། ད་ད་རེས་དེ་ཡིན་གཅིག་བྱས་ན་བརྗོད་བྱ་ཤེས་ཏེ་དངོས་སུ་བཤད་ཡོད་ཡ་དེ་ག་རེ་ཟེར་ལབ་དུས་བསྲུང་བ་དེ་བྱས། དག་པ་དེ་བྱས། སྤེལ་བ། འོ་དེ་བཤད་ཀྱི་ཡིན། བསྲུང་བ་དག་པ་སྤེལ་བ་གསུངས་པ་དེ་གས་བཤད་ཀྱི་ཡིན། ད་བཏང་བ་དམིགས་བསལ་ཁྱད་ཡོད་མ་རེད། ད་གའི་མཇུག་གུ་དེ་ལ་ལམ་སང་བསྲུང་བ་འགོ་ཚུགས་ཀྱི་འདུག་བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བ་སྐྱེས་པ་རྣམས། སེམས་ཅན་ཀུན་ལ་བཏང་བ་དང་། དེ་གསུང་དག་པ་སྤེལ་བའོ། སེམས་ཅན་རྣམས་ཀྱི་ལོངས་སྤྱོད་ཕྱིར། ལུས་ལ་སོགས་པ་བསྲུང་བར་བྱ་སྟེ། བཏང་བ་མི་འདུག་ག་ལམ་སང་ཨང་དང་པོ་ལ་ཡ་བསྲུང་བ་དེ་འགོ་ཚུགས་སོང་། བརྗོད་བྱ་དང་པོ་དེ་འགོ་ཚུགས་པ་རེད། བཏང་བ་འདི་ང་ཚོ་དགོངས་པ་བཞེས་ཨ། བཏང་བ་འདི་དཔེ་ཆ་མང་པོ་ཞེ་པོ་ཅིག་ནང་ལ་མཐོང་གི་ཡོད་རེད། གཞུང་མང་པོ་ནང་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད། འཕགས་པ་ཐོགས་མེད་ཀྱི་བྱང་ས་ལ་སོགས་པ་དེ་ཚོ་ནང་ལ་མང་པོ་ཞེ་པོ་ཅིག་སློབ་དཔོན་ཀླུ་སྒྲུབ་དང་ཁོང་རྣམ་ཚོས་རིན་ཆེན་ཕྲེང་བ་ལ་སོགས་པ་དེ་ཚོ་མང་པོ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་ད་ལྟ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལྟ་བུ་ཅིག་གི་ཆ་མཚོན་པ་ན་བློ་སྦྱོང་ཉི་མའི་འོད་ཟེར་ནང་ལ་ཡོད་རེད། བླ་མ་མཆོད་པའི་ནང་ལ་ཡོད། དེ་འདྲའི་རང་གསུང་གི་མ་རེད་པ་ད། དེ་འདྲའི་གསུང་ན་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཡང་ང་ཚོ་འདྲ་པོ་རེ་ཆགས་སོང་ང་། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་རྒྱ་གར་པཎ་ཆེན་སྐུ་མདོག་ཆགས་བསྡད་ཀྱི་ཡོད་ཙང་། བཏང་སྟངས་འདི་སྐོར་ལ་ཡང་རྗེ་བཙུན་བྱམས་མགོན་གྱི་མདོ་སྡེ་རྒྱན་ནང་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ལེའུ་གཅིག་ཆ་ཚང་ཞིག་ལུས་ཕར་བཏང་སྟངས་སྐོར་དེ་རེད་ད། ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ་ཕར་བཏང་སྟངས་སྐོར། དེ་ནས་ཨ་ནི་གང་ནང་ལ་ཡོང་དུས་ཀྱི་སུ་དུ་རིན་ཆེན་ཕྲེང་བ་ནང་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འཕགས་པ་ཐོགས་མེད་ཀྱི་བྱང་ས་ལ་སོགས་པ་དེ་ཚོ་ནང་ལ་དཔེ་མི་སྲིད་ཀྱི་མང་པོ་ཡོད་ཙང་ད་རེས་དེ་བཤད་ཀྱི་མིན་ཞེས་ད་ཅིག་ད། ད་ང་ཚོ་འདྲ་ད་ལྟོས་ཨ། ང་ཚོའི་རྒྱུད་ལ་ཡང་འདོད་ཆགས་ཟེར་ནས་ཅིག་ཡོང་བསྡད་ཀྱི་རེད་པ། ད་འདོད་ཆགས་ཀྱི་ནང་ནས་ཤུགས་ཆེ་ཤོས་ཅིག་དང་རྒྱུན་བརྟན་ཤོས་ཅིག་དང་དྲག་ཤོས་ཅིག་དང་། ད་ང་ཚོས་སྤང་ཡག་གི་ཅིག་ཕའི་བསམ་བློ་བཏང་པའི་ནང་ལ་གཞུག་གུ་གཞུག་གུ་སྤང་རྒྱུ་བོ་དེ་ད་སྤང་ཁག་ཤོས་ཅིག་དང་། ད་ཧ་ལམ་པའི་སྲོག་བཏང་ནས་ལས་སྤང་མ་ཐུབ་པ་ཐུབ་པ་ཆགས་བསྡད་ཡ་དེ་ག་ཚོད་དུ་ལུས་ལ་ཆགས་པ་ཆགས་པ་རེད། དེ་སོང་ཨ་ལས་ཨང་དང་པོ་ལ་ཡང་ད་ལུས་ལ་ཆགས་པ་ཆགས་པ་འདོར་ཡག་གི་ཐབས་ཤེས་ད་ལུས་དེ་བཏང་དགོས་རེད་ཞེས་ད་ག་མེད་དེ་གསུང་གི་ཡོད་རེད། ད་ལུས་ལ་ཆགས་པ་ཆགས་པ་ཟེར་ལབ་དུས་ད་མཛུབ་གུ་བཙུགས་པ་འགྲོ་དུས་ད་ཕུང་པོ་ལ་ཆགས་པ་ཆགས་པ་དེ་རེད། ཕུང་པོ་ལ་ཆགས་པ་ཆགས་པ་དེ་ཕར་ཡག་པོ་བྱས་ནས་མཛུབ་གུ་བཙུགས་པ་འགྲོ་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཡང་བདག་པོ་ངོ་བོ་ཐ་དད་དུ་ཡོད་མ་རེད་པ། ད་ཡག་པོ་བྱས་ནས་ཕར་བསམ་བློ་བཏང་ག་འགྲོ་དུས་ད་བདག་ལ་ཆགས་པ་ཆགས་པ་དེ་ག་རང་རེད་ད། འོ་ད་དེ་འདྲ་ཞིག་གི་ཐོག་ནས་ཕར་ད་བཏང་གི་རེད་ད། ད་གལ་སྲིད་ང་ཚོ་ག་རེ་ཟེར་ལབ་དུས་ད་དཔེར་ན་ལུས་ཕར་བཏང་འགྲོ་བའི་ཁ་ཐུག་ལ་ཡང་ལུས་དེ་ཤ་རུས་གདོས་བཅས་ཀྱི་རྣམ་སྨིན་གྱི་ཕུང་པོ་པའི་ཤ་ཁྲག་བྱས་ནས་དེ་འདྲའི་གི་སྐད་ཆ་ནས་ཁྱོན་ནས་མ་གཏོང་། ཤ་ཟ་ཁྲག་འཐུང་ཆེ་གཉིས་ཀྱི་དེ་འདྲའི་གི་ཅེ་སྤྱང་ལྟ་བུ། ད་དེ་འདྲ་ཅིག་ལ་ནི་ད་ཁོ་དེའི་ཆ་བཞག་པ་ཡིན་ན་གནས་སྐབས་རིང་ག་ལྟོ་ཐེངས་གཅིག་གི་གོ་ཆོད་པའི་བཟོ་ཞིག་མ་གཏོགས་ཞེ་པོ་མེད་དུ་འཇོག་བཟོ་ཆགས་སོང་ང་། ད་ཡིད་བཞིན་གྱི་ནི་ལུས་སུ་གྱུར་ཅེས། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་ཙམ་ཅིག་ལ་ཡ། ཨ་ནི་སེམས་ཅན་ཕ་གི་ལ་ཡང་ཅི་འདོད་པ་ད་དེའི་རྣམ་པ་ལ་ཕར་སྤྲུལ་ནས་དེའི་རྣམ་པ་ལ་ཕར་བསྒྱུར་ཅེས་ད་དུ་ཕར་གཏོང་ཤོག་ཅེས་ནས། ལུས་དེ་དགེ་བའི་བཤེས་གཉེན་ངོ་བོ་ལ་བསྒྱུར། ལུས་དེ་བྱང་ཆུབ་སེམས་ངོ་བོ་ལ་བསྒྱུར། ཨ་ནི་ཡང་ལུང་པ་གྲོང་གསེབ་འདུག་པ་ལ་ཡང་། ཕར་ཚུར་ཅིག་ལུང་པ་དེ་ནས་ཕ་གིའི་དོང་འགྲོ་ལ་ཆུ་ཆད་ནས། ཟམ་པ་དེ་འདྲ་མེད་པ་བྱས་ཅིག་ཕར་ཚུར་འགྲོ་ཡ་དེ་འདྲ་ཡིན་མིན་ནི་དེ་ལ་ཟམ་པ་ལང་ཀ་ད་གང་ལྟར་ཡིན་དུས་དེ་ཉིད་ཕ་གི་ག་རེ་ཟེར་ལབ་དུས་ད་ཡོ་བྱད་མཁོ་དགུ་སྣ་ཚོགས་སུ་བསྡུས་ནས་ཉེ་བར་གནས་གྱུར་ཅིག་ད་དེ་འདྲའི་ཡིན་ཕྱིན་ནས་ཅིག་གང་ག་ ཅི་བསྟོད་པ་ལ་ཅི་བྱས་བྱས་ད་དེ་ཐམས་ཅད་ལ་ཕར་བཏང་འགྲོ་བྱས་བྱས། འོ་འདུག་སེ་ཕར་བསྒྱུར་བྱས་ཕར་བཏང་ཐུབ་པ་ཞིག་ཞུ་ཞེས་ད་དེར་ལྟ། ད་འདི་ལུས་ལ་བྱེད་པ་ཆགས་པ་ལྡོག་ཡག་གི་ཐབས་ཤེས་རེད། འོ་དེ་བཏང་དགོས་རེད་ཞེས། ད་དེ་ལ་བཏང་སྟངས་དེ་ལ་ང་ཚོ་གཉིས་ཡིན་པ། ད་གཉིས་ཀའི་རྩ་ཚིག་དེ་ད་ཡི་གེ་མ་མཁྱེན་དགོས་ད། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་དེ་བསམ་ཤེས་པ་གཅིག་དང་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་དེ་བསམ་ཤེས་པའི་ངང་ནས། ཨ་ནི་ལུས་དེ་ཡིད་བཞིན་གྱི་ལུས་སུ་གྱུར་ཅེས། ཨ་ནི་སེམས་ཅན་རེ་རེ་རང་རང་གི་ཁམས་དབང་མོས་པ་དང་འཚམས་པར་གཅིག་གི་སྟེང་ནས་མ་ད་གསུང་ཡག་ཅིག་ད་དེ་རེད་ཞེས་ནས་ཕར་བཏང་ཞུ་རྒྱུ་རེད་ཞེས་ད་དེར་ད། ཆགས་པ་ལྡོག་ཡག་གི་ཐབས་ཤེས་ལ་ཡ། དུ་གཏོང་ཤོག་ཞེས་ད་དེ་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་པའི་སྟེང་ནས་ལུས་གཏོང་ཡག་བྱས། ད་ལོངས་སྤྱོད་དེ་ད་ག་ནང་བཞིན་གཏོང་རྒྱུ་བྱས། ཨ་ནི་ཉུང་ཉུང་དེ་འདྲས་ད། ཅིག་དཔེ་ཡིད་དུ་མི་འོང་བ་དེ་འདྲས་ད་ཚུལ་བཞིན་སྐྱོ་བ་དེ་འདྲས་ད་དྲི་རོ་རེག་བྱ་དེ་འདྲས་བཏང་བ་ནི་ལས་ཕུན་སུམ་ཚོགས་པ་མ་ཡིན་པ་དེ་འདྲས་མེད་པ་བྱས། ཙེ་གི་ཡ། ཕུན་སུམ་ཚོགས་པ་དེ་འདྲ་ལ་ཡ་མོས་བྱས་ད་དེ་འདྲས་ཀྱི་ཐོག་ནས་མ་གཏོང་ཤོག་ཞེས། འོ་ད་དེ་རེད། དོན་སྙིང་ང་ཚོ་འདི། གསང་བ་འདུས་པའི་བདག་བསྐྱེད་མ་ཞུ་དེ་བྱེད་དུས་ཁུ་ཐུ་ལ་ནང་མཆོད་དེ་བྱེད་དུས་ནང་མཆོད་ཡར་ཕུལ་གི་ལ་མ་ཁུ་ཐུ་ལ་ཡ། ལྷ་མོ་དེ་ཚོ་ད་ལྟ་ཡར་མར་པ་ཆེན་དཔེ་ཞེ་པོ་ཅིག་འཛིང་ཐེབས་འགྲོ། ཨ་ལེ་ཡར་མར་བཀྱག་མཁན་གྱི་ཞལ་ལག་ཡར་མར་བཀྱག་མཁན་གྱི་དེ་ཚོ་ལྷ་མོ་ཞིག་ད་ལྟ་དཔེ་ཁྲི་མང་པོ་འབུམ་མང་པོ་མེད་འགྲོ་སང་སང་གི་ད་དེ་འདྲའི་གི་ཐོག་ནས་ལག་པ་ལ་ཡ། ཐ་ལི་བསྣམས་བྱས་སྡེ་ཚན་བསྣམས་བྱས་ཡར་མར་བཀྱག་ཡག་སོང་འདྲ། འོ་འདྲ་གང་རྒྱ་ཆེ་ཆེ་ཐོག་ནས་ཕར་བཏང་ཐུབ་པ་ཅིག་དེ་རེད། ད་དེ་བདག་ལ་ཆགས་པའི་ཆགས་པ་ལྡོག་ཡག་གི་ཐབས་ཤེས་ལ་ད་ཕར་བཏང་དགོས་པ་དེ་དེ་རེད་གསུངས་པ་རེད་ད། གལ་སྲིད་ད་ལྟ་མ་བཏང་པ་ཡིན་ན་ནི། ཉི་མ་གཅིག་བཏང་ན་བཏང་དགོས་རེད། དཔེར་ན་ང་འདྲ་པར་ཅིག་ཆ་མཚོན་པ་ན་ད་འདིར་ལོ་56་ཟིན་ཚར་ད། ད་ཉི་མ་གཅིག་ང་ཚོ་ཁ་བྲལ་རྒྱུ་བརྒྱ་ཆ་100་ཐམ་པ་གཏན་འཁེལ་ནི་རེད། ད་དེ་ཡུན་མི་རིང་བར་ད་དེ་འདྲ་ཅིག་ཡོང་རྒྱུ་ཡིན་པ་གཏན་འཁེལ་ཆགས་ཚར་དེ་རེད་ད། གཏན་འཁེལ་ཆགས་ཚར་ད། ད་དེ་འདྲ་ཅིག་གི་ཐོག་ནས་ཡོང་དུས་ད་ལྟ་ཕར་བཏང་བཞག་ན། ད་གཉིས་པོ་དེ་ལ་མ་བཏང་པ་བྱས་བྱས་འཛིན་གྱི་བསྡད་པ་ནི་ད་ལྟ་བར་དུ་ལུས་དེ་མ་བཏང་པ་བྱས་བྱས་འཛིན་པའི་ཉེས་པ་ལ་བརྟེན་བྱས་འོ་ད་རྙོག་དྲ་དེ་དང་དེ་ལྟ་བུ་ཞིག་ལྷག་པ་རེད། ད་ལྟ་བར་དུ་ལུས་དེ་ལ་ཆགས། ཨ་ནི་ལུས་དེ་ཡག་པོ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཨ་ནི་ལུས་དེ་ཟ་དགོས་རེད། བཏུང་དགོས་རེད། གོན་དགོས་རེད། གྲ་རྒྱས་པོ་དགོས་རེད། ཉི་མ་ད་དེ་རིང་ཁ་སང་སུ་ཆ་མཚོན་པ་ན་ང་ཚོ་དགོང་དག་ལྕགས་ཐབ་རྒྱག་དགོས་རེད། དྲོ་པོ་དགོས་རེད། གློག་གི་ཐོག་འགྲོ་ཡག་དེ་འདྲ་དགོས་ཀྱི་ཡོད་རེད། ཨ་ནི་ཐུག་པ་བཏུང་གི་ད་དེ་གའི་གང་ག་ག་རེ་ཟེར་ལབ་ཚུལ་དུ་ད་ལུས་ཀྱི་རེད། འདི་ཡོད་པའི་སྟེང་ནས་ད་ལས་ཀ་དེ་གང་ག་ཅིག་བྱས་སོང་བ་རེད་པ། འདི་ག་ལ་དེ་ལ་ཆགས་ཞེན་ཞེ་པོ་ཅིག་བྱེད་མཁན་ཅིག་ནི་ཨ་ནི་དེ་གའི་ཕུན་སུམ་ཚོགས་པ་ཅིག་དགོས་ཅིག་རེད། སྨན་རེ་ཅིག་ཉོས་པའི་ནང་ལས་སྨན་ཨ་ལ་པ་ལ་མ་འགྲིག་པ། སྨན་གོང་ཆེན་པོ། རྩ་ཆེན་པོ་ཟ་དགོས་ཡ། ད་དེ་རེད། ནམ་རྒྱུན་ང་ཚོས་རྟག་པར་འཛིན་པའི་རྟག་འཛིན་གྱི་དབང་གིས་ང་མགྱོགས་པོ་ཤི་མི་དགོས་བསམ་བསམ་གྱི་མ་ཤི་ཡང་རེ་བ་བརྒྱབ་བྱས་ང་ཤི་མི་དགོས་བསམ་བསམ་གྱི་ཞེད་སྣང་དངངས་སྐྲག་དབང་གིས་ཨ་ནི་སྨན་ཟ་ཨ་ནི་དེ་འདྲའི་གི་ཐོག་ནས་ལུས་ལ་སྲུང་སྐྱོབ་བྱེད་ས་བཤད་དེ་གི་ད་དེ་འབྲེལ་བ་ཁོ་རང་ཁྱོན་ནས་མ་ད་དོ་ཁ་ད་དེའི་གྲས་ཀྱི་དུ་ཁྱོན་ནས་མ་ཤེས་གསུངས་པ་རེད་ད། དེའི་གཞི་ཕུགས་ཀྱི་ཀུན་སློང་གི་བསམ་པ་དེ་ཡར་དེའི་ཁྲོད་དུ་ག་ཐུག་ཐུག་སུ་དོ་ང་རྟག་པར་འཛིན་པའི་རྟག་འཛིན། དེའི་ཆེད་དུ་སྦྲང་རྩི་བཏུང་ཡ་དོ་མར་ཁུ་བཏུང་ཡ་སྨན་འདྲ་མ་འདྲ་ཟ་ཡ་ད་ལུས་ལ་ཅིག་དེ་རིང་ཁ་སང་ང་ཚོ་ལུས་རྩལ་རྩེ་ཡ་ད་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེའི་གྲས་ཀྱི་དུ་ད་ལྟ་འདི་བྱས་ནས་དཔེ་འདི་རྐྱང་གི་རེད་ད། རྐྱང་གི་རེད་གསུངས་པ་དེ་འདྲ་ཁྱོན་ནས་འགྲིག་གི་མ་རེད་ཟེར་ནས་འོ་ད་ཅེས་ད་ཕར་གཏོང་ཤོག་ཟེར་ནས་ཅེས་དེ་རེད་ད། སྔ་མོ་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཆི། སྟག་མོ་ལ་ལུས་སྦྱིན་དུས་ཀྱི་དེ་འདྲས་ཀྱི་ཅིག་ཕ་གི། བྱང་ཆུབ་སེམས་དཔའ་གཅིག་ལ་སྐུ་སྐྱེ་བ་བཞེས་བསྡད་པའི་ཁ་ཐུག་ལ་ཡ་ད་ལྟ་འདི་རྗེ་བཙུན་བྱམས་མགོན་དང་ཐུགས་རྒྱུད་གཅིག་པ་བྱས་དུས་ཀྱི་དེ་འདྲས་ཀྱི་བུ་གཅིག་དེ་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་དུས་འོག་མ་དེ་རེད་འདུག་ག་དེ་དུས་ཁོ་རང་གཉིས་བུ་གཉིས་འདུག་ག་ད་འོག་མ་དེ་རྗེ་བཙུན་བྱམས་པ་བྱས། ཅོ་ཅོ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རེད། ཨ་ནི་ཕ་གིའི་སྤྱི་གླིང་ནང་ལ་ཕར་ད་ལྟད་མོ་ལྟ་ག་འགྲོ་བསྡད་པའི་ཁ་ཐུག་ལ་ཡ་སྟག་མོ། ཨ་ནི་ཅིག་སྟག་ཕྲུག་སྐྱེས་ནས་ཉི་མ་མང་པོ་ཕྱིན་རྗེས་ད་ཟ་རྒྱུ་འཐུང་རྒྱུ་ཁྱོན་ནས་མ་རག་པ་བྱས་ནས། ཤ་ད་ལྟ་ཤ་ང་པགས་ང་བྱས་ནས་དཔེ་རྩིག་མ་རུ་བོ་དང་བཅས་པ་གང་ག་ཡང་དོན་ནས་པགས་པ་ད་ལྟ་དཔེ་ཚོས་གཞི་དང་བཅས་པ་གང་ག་དཔེ་རྡོག་ལོག་ཅིག་སྤུ་ལྟ་མ་བིང་ཡོད། དེ་འདྲའི་གི་སྟག་མོ་ཉམ་ཐག་པ་ཅིག་གཟིགས་དུས་དེ་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་སྐུའི་རྣམ་རོལ་ཡིན་དུས་ཀྱི་གཅེན་པོ་དེ། རྗེ་བཙུན་བྱམས་མགོན་དང་རྒྱུད་གཅིག་པ་ཡིན་དུས་ཀྱི་དེ་འདྲའི་དེ་ལ་ཕར་གསུངས་རྗེས་ཁྱེད་རང་གིས་དེ་ལ་སྦྱིན་པ་བཏང་ཐུབ་འདུག་གས་ཁྱེད་རང་གི་ལུས། ད་ཅི་རྗེ་བཙུན་བྱམས་མགོན་རྣམ་རོལ་ཡིན་པ་དེ་ད་ལུས་སྦྱིན་པ་གཏོང་ས་ལ་ངས་ཁྱོན་ནས་ཡོང་ས་མ་རེད། གཞན་དག་འདྲའི་སྦྱིན་པ་གཏོང་ས་ལ་ངས་ད་ལྟ་ད་ལ་ཕར་ཕོ་བྲང་ནང་ལ་ཕར་ལོག་བྱས་རྒྱལ་པོའི་ཕོ་བྲང་ནང་ཕྱིན་བྱས། འདུག་ཟ་རིགས་འདྲ་མ་འདྲ་འདི་འདྲ་ཅིག་ཁྱེར་ཡོང་བྱས་འདྲའི་སྦྱིན་པ་གཏོང་ས་དེ་ངས་ཡོང་ས་རེད་ལོག་ས་རེད། ད་ལུས་སྦྱིན་པ་གཏོང་ས་ལ་ང་ཁྱོན་ནས་ཕོད་ས་མ་རེད། དེ་ཞུས་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དམིགས་བསལ་ལན་སྐད་མ་བརྒྱབ་བྱས་ཨ་ལེ་དེ་འོག་མ་དེ་ཚོ་སྐྱེལ་ག་ཡོང་བྱས་ད་བྱས་ན་ང་གཉིས་ལོག་འགྲོ་ད་གཡུག་ཞོག་ད་གཅུང་པོ་རང་དེ་འདྲའི་གི་ཅིག་བློ་སྟོབས་དང་དེ་འདྲ་མེད་ཡོད་ན་ད་གཡུག་བཞག་ན་འགྲིག་གི་རེད། ང་གཉིས་ལོག་འགྲོ་བྱས་བྱས། ཨ་ནི་འོག་མ་དེ་ཚོའི་ཕོ་བྲང་ནང་ལ་ཚུར་སྐྱེལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་ཅག་ཕར་ཕེབས་བྱས། ཨ་ནི་ཕ་ནས་ཤིང་དེ་འདྲ་ལེན་བྱས། དང་པོ་དེ་གཙོ་བོ་བཙུགས་བྱས་ཤིང་རྣོ་པོ་དེ་འདྲ་བཙུགས་ནས། ད་ཁོ་ཤ་ཟ་ཡག་གི་དེ་རྒྱག་ཡག་གི་དེ་ནུས་པ་ཁྱོན་ནས་མི་འདུག་ག་ད་ཉི་མ་མོ་ལྟོགས་པ་སླེབས་པ། ཨ་ནི་སྔོན་ལ་ཁའི་ནང་ལ་མར་ཁྲག་དེ་འདྲ་ཐིགས་པ་འདྲ་ཏོག་ཙམ་བླུགས། སྟག་ཕྲུག་དེ་གིས་ད་ཨ་མ་དེ་གིས་ཨ་མ་དེ། ཁྲག་དེ་བཏུངས་ནས་ཅིག་གཟུགས་པོ་ཡར་སྟོབས་ཅིག་ཏོག་ཙམ་ཞིག་སྐྱེས་བྱས་ཡ། དེ་རྒྱག་ཐུབ་པ་དང་མཆོང་རྒྱག་ཏོག་ཙམ་རྒྱག་ཐུབ་ས་གི་དུ་ལས་དུས་ད་ཨ་ནི་ཤ་འབག་བྱས། བལྟས་བྱས་རང་ལུས་ཆ་ཚང་སྦྱིན་པ་བཏང་། ད་གཞུག་གུ་དེ་དགོངས་པ་དེ་འཁོར་འདུག་ངས་ད་ལྟ་བར་དུ་ལུས་དེའི་སྟེང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རྫོགས་ཡག་ཅིག་དང་ཐེག་པ་ཆེན་པོའི་ཆོས་བྱེད་ཡག་ཅིག་ ད་ད་ལྟ་མ་གཏོགས་ཁྱོན་ནས་བྱུང་མ་སོང་། ད་ད་ལྟ་གོ་སྐབས་ཡིན། ད་ལྟ་གོ་སྐབས་ཡིན། ད་ད་ལྟ་ག་བྱས་ག་བྱས་མ་བྱས་ན་ངས་དཔེར་ན་ད་ལྟ་འདི་ཁྲག་འདི་ལྟ་བུ་ཅིག་ད་ལྟ་འདི་བཏང་པ་ཡིན་ན་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྟེང་ནས་ཐེག་པ་ཆེན་པོའི་དོན་སྒྲུབ་ཡག་ད་ལྟའི་མི་འདི་ཙམ་མ་ཡིན་པ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡག་ཆེད་དུ་སྐུ་འགྲོ་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། མ་འོངས་པ་ན་ང་རང་ཤི་ཚར་སོང་ན་ཡང་བྱ་རྒོད་དེ་ཚོ་ཟེར་དེ་དུས་ནི་སྦྱིན་པ་བཏང་པའི་འགྲོ་སྟངས་སྐོར་ཁྱོན་ནས་ཡོད་མ་རེད། སྦྱིན་པའི་སྐོར་གྱི་སྐད་ཆ་སྐོར་ཁྱོན་ནས་ཡོད་མ་རེད་ད། ད་དེ་ད་ག་ཚོད་དོན་མེད་ཀྱི་ཟད་པའི་བཟོ་ཆགས་སོང་པ་རེད། དེ་ལས་ད་ལྟ་བལྟས་ཤེས་ན་དོན་དག་ཆགས་འདུག་ཞེས་ཨ་ནི་ཆ་ཚང་པ་བཏང་། གཞུག་གུ་ཤ་ཆ་ཚང་གཏུབ་བྱས་ཨ་ནི་ཕར་བསད་ནས། ཨ་གཞུག་གུ་སྟག་མོ་དེ་ཡ་གཟུགས་པོ་དེ་ཁྲག་བཏུང་དེ་གཟུགས་པོ་དེ་ཡ་གསོས་བྱས་དེ་བྱས་དུས་ག་ནས་ད་ཤ་ཟ་གི་ཡོད་རེད་པས། ཞེ་པོ་ཅིག་ཤུགས་ཆེན་པོ་ཟ་གི་ཡོད་རེད། ཉིན་མོ་མོ་ལྟོ་མ་རག་པ་སོང་ཙང་སྟག་ཕྲུག་དེ་གས་ཀྱིས་བསད། སྟག་ཕྲུག་དེ་གས་གཞུག་གུ་འཁོར་ལྔ་སྡེ་བཟང་པོ། ད་རྟ་ཐུལ་དང་རླངས་པ་དང་མིང་ལྡན་དང་བཟང་ལྡན་དང་ཀུ་ཤི་ཀོ་ཌི་ནྱ་ཡ། འོ་ད་དེ་གས་བྱས་བྱས་ད་འཁོར་ལྔ་སྡེ་བཟང་པོ་ཟེར་ན་འོ་ད་དེ་རེད། བྱང་ཆུབ་སེམས་དཔའ་ལ་ཡང་ངན་འབྲེལ་བཏགས་པ་ཡིན་ན་ལས་གཞུག་གུ་དེ་ལ་ཁེ་བཟང་ཞིག་རག་གི་ཟེར་རྒྱུ་འདི་དེ་རེད། དང་པོ་དང་པོ་དེ་འབྲེལ་པ་ཡག་པོ་ཅང་བཏགས་མ་སོང་ང་། བྱང་ཆུབ་སེམས་དཔའ་ཀུ་ཤི་བསད་སོང་ང་། བྱང་ཆུབ་སེམས་དཔའི་སྲོག་བཀྲོངས་པའི་བཟོ་ཆགས་པ་ད། རྐང་བཙུགས་ན་བཀྲོངས་རྒྱུ་བྱས་མ་ཚུར་སྦྱིན་པ་རེད་དེ། ད་གཞུག་གུ་གཞུག་གུ་དེ་ཨང་དང་པོར་སངས་རྒྱས་ཀྱི་ཆོས་བགོ་བཤའ་སྦྱིན་ཡག་ད་དེ་འདྲའི་གི་བགོ་སྐལ་འགྲོ་ཡག་ཅིག་ད་ཐུགས་སྨོན་ཐུགས་དེ་དེ་གནང་འདུག་ད་བྱས་ཙང་བྱང་ཆུབ་སེམས་དཔའ་ལ་གཅིག་བལྟ་དགོས་ད། སྔོན་མ་ང་ཚོ་ལྷོ་ཁ་ལ་རེད་ཤག་ད་ལྷོ་ཁ་ས་ཆ་ག་བ་ཡིན་ན་ནི་ང་ཚོ་མི་ཤེས། བླ་མ་བྱང་ཆུབ་སེམས་དཔའ་ཡག་པོ་ཞེ་པོ་ཅིག་གི་ལུང་པའི་ཕུ་དེ་ལ་སྤྲུལ་གནང་སྟེ་བཞུགས་བསྡད་ཡོད་རེད། ད་འདིའི་མདོ་དེ་ཨ་མ་རྒན་མོ་ཞིག་འདུག་ག་ད་དེ་བྱང་ཆུབ་སེམས་དཔའ་དེ་ལ་ཁྱོན་ནས་འབྲེལ་བ་ཁྱོན་ནས་བཏགས་རོགས་བྱེད་ཀྱི་ཡོད་མ་རེད་ད། གཞན་དག་ཐམས་ཅད་ལ་ཀུན་གྱིས་ད་དེའི་སྐུ་མདུན་ལ་ཆོས་ཞུ་བར་བྱ་སོགས་དགེ་བསྙེན་སྒྲུབ་པར་འགྲོ་ཉིན་སོགས་རེད། བྱམས་དང་ཐེག་ཆེན་གསོ་སྦྱོང་སོགས་རེད་བྱས་བྱས་ད་འབྲེལ་བ་ཡག་པོ་ཞེ་པོ་བཏགས། ཁ་ཤས་ཤིག་ད་དཔེ་མི་སྲིད་ཀྱི་སྤུས་དག་པོ་བཟོས་ཤོག་རེད། ཧ་ལམ་དཔེ་ཅིག་ད་ཚོགས་ལམ་སྦྱོར་ལམ་ལ་བཀོད་ཚར་བའི་བཟོ་བྱས་བྱས་དཔེ་བཟོ་ལྟ་ཤུགས་ཆེན་པོ་བཟོས་ཤོག་ད། ད་ཁོ་རང་དགོངས་པ་རྫོགས་ལ་མ་ཁུ་ཐུག་དེ་འདུག་བཞུགས་སྡོད་དུས་ད་ཁོ་རང་གི་དགོངས་པ་འདུག་འཁོར་དུས་ད་དེ་ནས་ནི་ཨ་མ་རྒན་གོག་ཅིག་ལས་ད་དེ་ག་རེ་བྱེད་དགོས་ན་བསམ་ཞིག་ད་ང་འདི་འབྲེལ་བ་ཁྱོན་ནས་བཏགས་ཐུབ་མ་སོང་། ད་འདི་ཡང་ཁ་བཏང་བྱས་སྡུག་རུས་སྙིང་རྗེ་འདྲ་ཅང་བྱེད་ཀྱི་ཡོད་མ་རེད། ཡང་དཔེ་དད་པ་བྱེད་བྱས་ཡར་ཡོང་བྱས་གང་ལྟར་འབྲེལ་བ་ཁོ་ཁྱོན་ནས་འདུག་བཅའ་རོགས་ཁོ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མིས་ག་ཚད་ཀྱི་གཅིག་དཔེ་བྱང་ཆུབ་སེམས་དཔའ་དེ་ཞེ་པོ་འདུག་བླ་མ་དེ་ཞེ་པོ་འདུག་ཟེར་ལབ་ཤེས་ན་ལས་ཁྱོན་ནས་ཧ་གོ་ཏི་གོ་མེད་དུ་མགྱོགས་སུ་ཞིག་འདུག་བསྡད་དེ། ད་ཉི་མ་གཅིག་ཐབས་ཤེས་ཁྱོན་ནས་མེད་དུས་དུ་ཨ་ནི་བླ་མ་དེ་ད་ངས་མ་བྱུང་པའི་ཞོར་རེད་ད། ཨ་ནི་ངས་ངན་འབྲེལ་ཞིག་བཏགས་བྱས་སྨོན་ལམ་ཡག་པོ་བརྒྱབ་བཞག་ན་བསམ་ཅིག་སྨོན་ལམ་ཡག་པོ་བརྒྱབ་བཞག་ན་བསམ་ཅིག་ཨ་ནི་ཉི་མ་གཅིག་ཁོ་རང་ཚོ་ལུང་པའི་ནང་ལ་ཡོད་དུས་མགྱོགས་པོ་རྒན་གོག་ཅིག་ཡར་བཅར་དུས་དུ་ཨ་ནི་སྤོ་དེ་ལ་ཡ་རྟ་གཅིག་དང་རྟའི་གཅིག་མ་འདྲེན་མ་ཤོར་དེ་དེ་གི་རྟ་ཁ་དེ་གི་གང་ག་གྲ་སྒྲིག་ཅིག་བྱེད་དེ་གི་གྲ་སྒྲིག་བྱེད་རོགས་གྱིས། ཨ་ནི་མོ་རྒན་གོག་དེ་ཞིང་ཁའི་སུལ་དེ་ཉག་ཅིག་དེ་སྒུག་སྡོད་ཨ། འདི་འདྲས་བྱེད་ཀྱིན་དེ་ཕི་འདྲས་བྱེད་ཀྱིན་ཁ་སྐད་མ་གསུངས་པ་རེད། དོན་དུ་མོ་དེ་དེ་ཡོད་རེད། ད་དེ་ཞིང་ཁའི་ཚུལ་དུ་ལས་ཀ་བལྟས་ཏེ་བྱེད་ཀྱི་དེ་ཡོད་དེ། ཇ་མ་འདྲ་ཁྱེར་བྱས་ཅིག་ཆུ་དེ་འདྲ་དེ་བྱེད་ཀྱི་ན་ཅིག་ལས་ཀ་བྱས་བསྡད་ཤོག་རེད། བླ་མས་དེ་མིག་གིས་མཐོང་སོང་སྐོར་ལ་ཡ་རྟ་རྒྱུག་བྱས་ཞིང་ཁ་ལ་ཡར་མར་རྟ་རྒྱུག་བཏང་འདུག་ག་ཡར་རྒྱུག་མར་རྒྱུག་ཡ་ད་གང་ལྟར་ད་ཧ་ལམ་པའི་ཉིན་གཅིག་ཙམ་རྒྱུག་བསྡད་དེ་མོ་དེ་ག་གེ་ཅིག་ཁྱེད་རང་ངའི་ཞིང་ཁ་ལ་རྟ་རྒྱུག་ཤག་ཁྱེད་རང་སྡུག་པོ་དེ་འདྲས་ལབ་ལབ་དང་ག་གེ་བྱེད་ཀྱི་ཡོད་མ་རེད། གད་མོ་བགད་བལྟས་བལྟས་པས་མ་གཏོགས་ཅིག་གཞུག་གུ་བླ་མ་དེ་གསུངས་འདུག་ཨ་ཁ་ད་ངས་སྨོན་ལམ་ཁྱོན་ནས་བརྒྱབ་མི་འདུག་མོ་དེ་ལ་བཟང་འབྲེལ་གཏོད་རྒྱུ་ཕར་བཞག་ན་ངན་འབྲེལ་ཅིག་གཏོད་ཐུབ་མ་སོང་། ད་དེ་རིང་ལས་ཀ་དེ་གང་ཆུད་ཟོས་ཆགས་སོང་། ད་ཤིང་ཕི་ནས་ཚུར་ལབ་ལབ་རེ་ཏིག་བཏང་དགོས་ཡོད་པ་འདྲ་འདུག་ག་སྤོར་ཅོག་རེ་ཏིག་ཀློག་དགོས་ཡོད་པ་འདྲ་འདུག་ངན་འབྲེལ་བཏགས་སོང་སྟེ། བླ་མ་དེ་ཐུགས་བརྩེ་བ་ཟིན་བྱས་ཕར་སྨོན་ལམ་ཅིག་རྒྱབ་ཤོག་དེ་ད་འབྲེལ་བ་ཡག་པོ་ཞིག་ཐོགས་འགྲོ་གི་ཡོད་ས་རེད་འདུག་ག་མོ་གིས་ག་གེ་མ་བྱས་པ་རེད་བ། གད་མོ་བགད་བལྟས་བལྟས་པ་མ་གཏོགས་ག་གེ་མ་བྱས་པ་རེད་བ། བླ་མས་འོ་འདྲ་གསུངས་འདུག་ཨ་ཁ་ད་དེ་རིང་ང་གཉིས་ཉིན་གཅིག་ཙམ་བསྡད་ཡོང་བྱས། དོན་དག་ཁྱོན་ནས་བྱུང་མ་སོང་། ངས་འདི་མོ་འདི་ལ་ཤི་གི་ལ་གི་ལ་ངན་འབྲེལ་བཏགས་ན་བསམ་ང་རས་སྨོན་ལམ་རྒྱབ་ཆོག་གི་བསམ་བྱུང་། ད་དེ་ཁྱོན་ནས་བྱུང་མ་སོང་། ད་གོ་ལ་མོ་དེ་རྟ་དེ་སྡུག་པོ་དེ་ཡར་བྱེད་མ་གཏོགས་ག་གེ་བྱུང་མ་སོང་། ད་རྟ་དེ་རྩ་ཁ་ལ་ཕར་སླེབས་བྱས་བྱམས་པ་ཡག་པོ་ཞིག་རེད་བྱས། ད་དེ་རིང་ང་རང་གཉིས་ཀ་ལོ་དེ་སྤོ་དེ་ད་རྟ་དེ་གསུམ་ཀ་ལོ་ལ་མ་སོང་བྱས། ད་དེ་རིང་ང་ཚོ་གསུམ་ཀ་ལོ་རྐང་སྟོང་ཡིན་གསུངས་པ་ད་ལས་ཀ་ཁྱོན་ནས་བྱུང་མ་སོང་། ད་གཞུག་གུ་བླ་མ་ཐུགས་ཕམ་ཤིན་ཏུ་ནི་དགོངས་པ་རྫོགས་སོང་བ་ད། ག་གེ་མོ་གི་འབྲེལ་བ་ཁོ་ཁྱོན་ནས་མ་བཏགས་པ་ཚུལ། ད་དེ་ཡང་གཅིག་བྱེད་དགོས་ཡོད་འདྲ་འདུག་ག་བཟང་འབྲེལ་ངན་འབྲེལ་ག་ནས་ལས་སྤོར་ཅོག་ལོག་ཅིག་ཐུགས་མ་སྤྲོ་བར་བཟོ་རྒྱུ་ནས་འདྲ། ཡང་མིན་ན་ནི་གཅིག་ད་ཐུགས་སྤྲོ་བར་བཟོས་ཅིག་ཅིག་དེ་འདྲ་གང་རུང་གཅིག་མེད་པ་དུས་སུ་རྒྱུས་མེད་པའི་བཟོ་ཞིག་སྡོད་ད་ནི་བྱང་ཆུབ་སེམས་དཔའ་དེ་ལ་འབྲེལ་བ་ཁོ་ཁྱོན་ཐོགས་ཡོད་ས་མ་རེད། འོ་ད་དེ་འདྲ་བྱུང་བ་ད་ང་ཚོ་བོད་པ་རང་ལ་བྱུང་བ་ད། ད་འདི་ད་ལྟ་ང་ཚོ་ག་རེ་ཟེར་ལབ་དུས་དོ་ཕར་བཏང་ཟེར་ལབ་དུས་དོ་འོ་དེ་འདྲ་རེ་གཅིག་གི་ཆ་ནས་རེད་པ་ད། ད་འདི་ང་ཚོ་དེར་ལྟ་དུས་ང་ཚོ་ནམ་རྒྱུན་བཤད་དུས་དེ་དུས་ཕར་ལུས་ངག་གི་ཐོག་ནས་ཕར་བཏང་བྱས་ཐམས་ཅད་ལོ་གང་ག་ཕར་སྦྱིན་པ་བཏང་བྱས་ཤག་ནས་ཕར་མེད་པ་བཟོ་དགོས་ཡ་དེ་མ་རེད། དེ་ལ་ཆགས་པའི་ཆགས་པ་སྤང་ཡག་དེ་རེད་ཟེར་ནས་དེ་གསུང་གི་ཡིན་རྒྱུ་བྱས་ན་དེ་དངོས་གནས་རང་ད་ག་རང་རེད། རྒན་ཁྱེད་རང་ཟེར། ཡིན་ནའི་མ་བཏང་པ་ཞིག་དེ་ཉར་བསྡད་ན་ཆགས་པ་སྤང་ཐུབ་ཀྱི་མི་འདུག་ག་ཆགས་པ་སྤང་ཡག་གི་ཐབས་གཅིག་རང་ཡོད་དུ་ཡོད་དུ་ཉུང་ངུ་ཉུང་ངུ་གཏོང་ཡག་དེ་རེད་ཤག་ཡིན་རྒྱུ་བྱས་ན་དཔེ་ཆ་ནས་ཞུ་ཡག་ད་ག་རང་རེད། ང་ཚོ་ནང་པའི་ལབ་ཡག་དེ་རེད། ང་ཚོ་ལ་སྡུག་བསྔལ་རང་གི་ངོ་བོ་ཚེར་མ་འདོན་པ་བཞིན་དུ་འདོན་ཡ་མར་བྱ་བ། ཚེར་མ་འདོན་པ་ནི་བྱས་ནས་ཕར་ཅིག་ཁ་ཁ་བྱས་བྱས་དེ་འདྲ་བྱས། དཔེར་ན་ཤ་དེ་ཚུར་ཕྱོགས་དེ་བྱས། སྡུག་བསྔལ་དེ་ཕར་ཕྱོགས་དེ་བྱས། ཤ་དེ་ཚུར་ཕྱོགས་དེ་བྱས། ཚེར་མ་དེ་ཕར་ཕྱོགས་དེ་བྱས། སྟབས་བདེ་དེ་ཚུར་ཕྱོགས་དེ་བྱས། ངོ་བོ་ཐ་དད་པ་གཅིག་ངོ་བོ་ཐ་དད་པ་གཅིག་གིས་དེ་བྱས་བྱས། ཨ་ནི་ཁ་ཐུག་དེ་ལ་ཕར་གཏུབ་བྱས་རྒྱུན་གཅོད་དེ་ཡག་སོ་དེ་འདྲ་ཡོད་མ་རེད། འདི་ཆ་ཡོད་མ་རེད། ད་ཡིན་ན་ཁོ་དེ་མིག་གིས་མཐོང་སར་དེ་ལ་བསྡད། དེ་ཡུལ་དུ་མ་སོང་ན་དེ་གནས་བྱས་བསྡད་ཤེས་ན་ག་འདྲས་བྱས་ནས་ལས་དེ་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་དེ་ཡུལ་ངན་སྤངས་པ་དང་གཉེན་པོ་བསྟེན་པ་གཉིས་བྱས་ན་ཡུལ་ངན་སྤངས་པ་དེ་ཡག་གི་རེད་གསུངས་པ་རེད་པ། ད་ང་ཚོའི་གྲས་ཀ་ལ་ཡང་ཅིག་དུའང་ག་རེ་ཡིན་ནའི་ཁ་ཐོབ་རེ་བལྟས་ཚེ་བྱུང་དུས་དུས་དུ་ཕར་ཏིག་ཏིག་བཏང་ཡག་དེ་ཡིན་པ་འདྲ། ད་ལུས་རང་ད་ད་ལྟ་རང་ད་ང་ཚོ་ལུས་བཏང་བྱས་ཞེ་པོ་ཅིག་བྱེད་ཐུབ་ཡ་ཅིག་ཨ་མ་ད་ལྟ་ལུས་བཏང་ཡག་དེ་མོས་སྒོམ་བྱེད་ཡག་དེ་རེད། ད་ལྟ་ལུས་བཏང་གི་བསྡད་ན་ང་ཚོ་བྱང་ཆུབ་སེམས་དཔའ་ས་མ་ཐོབ་པ་ལ་ལུས་རྩ་བ་ཉིད་ནས་བཏང་མ་ཤོག་གསུངས་པ་ད། ད་སོ་དུ་སེར་སྣའི་ཀུན་དཀྲིས་ཀྱི་དྲི་མ་ཕྲ་མོ་དེ་དེ་ཤོད་ཙང་ད་འཕྲོ་བརླག་ཞེ་པོ་འགྲོ་གི་རེད། ལུས་བཏང་རྒྱུ་ཡོད་པ་འགྱོད་པ་སྐྱེ་རྒྱུ་ཡོད་པ་ད་ཁྱོན་ནས་མེད་པ་ཞིག་ཆགས་རེད། ད་ང་ཚོ་ཀུན་མཁྱེན་རིན་ཆེན་ཕུལ་བའི་ནང་ལ་འགྱོད་པ་སྐྱེ་གི་བསྡད་ན་ལྡོག་སྐྱོན་ལྡོག་ན་ཁོ་ཆགས་ད་ཕན་ཡོན་ནི་ཡོད་མ་རེད། དངུལ་ནི་ཕྱིན་པ་རེད། ཅིག་དངུལ་ཕར་བཏང་ཚར་ད་ཚུར་ཕན་ཡོན་དེ་རག་ཡག་ཅིག་ཡག་ག་ཞིག་རེད་པ། ད་དེ་ཡས་མེད་པ་ཆགས་སོང་། འགྱོད་པ་སྐྱེ་གི་བསྡད་ན་གང་ཡང་མེད་པ་ཆགས། གང་ཡང་མེད་པ། ད་དེ་འདྲ་བྱས་ན་འགྲིག་གི་མ་རེད་ཤི་ན་འོ་ད་སྐྱེ་ཤི་དེ་ད། དེ་འདྲ་བྱས་ན་ཁྱོན་ནས་འགྲིག་གི་མ་རེད་ཤི་ན་ད་སྐྱེ་ཤི་དེ་ད། དེ་བྱས་དུས་ད་ང་ཚོས་ཅིག་ཨ་ལས་ལུས་བཏང་ས་ལ་འདུག་ད་ག་འདྲ་རེ་ཅིག་ཐོན་ན་མོས་སྒོམ་རེ་ཅིག་ཐོན་ན་ག་འདྲ་རེ་ཅིག་ཐོན་ན་བཏང་དགོས་ད། ང་ཚོ་བོད་ཀྱི་སྤྱོད་འཇུག་གི་ནང་ལ་ཡང་དང་པོ་དང་པོ་དེ་ཚོད་མ་ལ་སོགས་སྦྱིན་པ་ལ་དེ་འདྲ་ལ་ཡང་སྦྱར་ཤོད་པ། ཁ་ལག་དེ་འདྲ་དེ་ཚལ་དེ་འདྲ་ཅིག་གོར་ཚང་འདྲ་དེ་ཡར་སྦྱར་བྱས། འདི་གོམས་སོང་ན་རིམ་གྱིས་རང་གི་ཤ་ཡང་གཏོང་། འོ་ད་དེ་རེད། ད་ང་དང་མདོ་དོན་རྡོག་རྡོག་དེ་སྐད་ཆ་ག་ཚད་བཤད་ནས་འདྲ་མ་བཤད་ནས་འདྲ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དགག་བྱ་དགོས་པ་བཏང་ནས་ཕ་གིར་སླེབས་ཐུབ་ཐུབ་ཐུབ་སླེབས་ཆེ་སར་ཅིག་རླབས་ཆེ་སར་སླེབས་ཐུབ་པ་ཅིག་འོ་དེ་གྲངས་ཀ་མང་ཉུང་སྐད་ཆ་མ་རེད། ད་དེ་ལྟ་རྒྱུ་རེད། དགག་བྱ་དགོས་པ་ལྟ་རྒྱུ་རེད། ད་ལུས་བཏང་ཡག་དེ་བ་དེ་དེ་རེད་ད། ད་ལོངས་སྤྱོད་བཏང་ཡག་དེ་དེ་རེད། དུས་གསུམ་དུ་བསགས་པའི་དགེ་རྩ་བཏང་ཡག་དེ་ད་ག་རང་རེད། དཔེར་ན་ང་ཚོ་དོན་དུས་ཕར་དཔེ་ཁྲིད་གྲོལ་ནས་ཤག་ནང་ལ་ཕར་ལོག་འགྲོ་བའི་ཁ་ཐུག་ལ་ཡ། ད་རང་ཞོགས་པའི་བུ་ཤོག་གི་བྱ་བུས་བྱས་ན་དེ་ཡ། ཁམས་ཚན་ད་སུ་ར་སྐོར་སྡོད་སའི་ཡ་ཐོག་ཁ་ལ་ཡ་ཁྱེར། ཨ་ནི་ཅིག་ངོ་མ་ཡག་པོ་ཆེ་སྦྱིན་པའི་ཚིགས་བཅད་འདྲ་ད་དཔེ་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་སྐོམ། དགེ་བའི་བཤེས་གཉེན་འདོད་པ་ལ་དགེ་བའི་བཤེས་གཉེན། གང་ལྟར་ཅི་འདོད་པ་ལ་དེའི་རྣམ་པ་ཤར་ནས། འདོད་དགུ་ལོངས་སྤྱོད་པ་ཕུན་སུམ་ཚོགས་པ་ཡིད་བཞིན་དུ་འགྲུབ་པར་གྱུར་ཅིག་ཟེར་ནས། ཨ་ནི་འདི་ལྟ་བུ་ག་འདི་ནས་མ་ཤོད་ཤོད་ཀྱིན་ན། འདི་བ་ག་ནས་མ་ཨ་ནི་ཁ་ཐུག་རག་འགྲོ་གི་རེད། ཁ་ཐུག་རག་འགྲོ། ད་རག་པ་དེ་རྒྱ་ཆེན་པོ་གྲངས་ཀ་མང་པོ་བཅུད་ཆེན་པོ། དངོས་གནས་དཔོན་པོ་ལོན་རྒྱབ་པ་ནང་བཞིན་ནས་ཕ་གི་རག་གི་ཡོད་གསུངས་པ་རེད་ད། ད་ང་ཚོ་ད་ལྟ་ཐོག་ས་གང་ག་ག་བ་ཐོག་ཐོར་སུ་རེད་དོ། ཐོག་ས་གང་ག་སེམས་ལ་ཐོག་ཐོར། སེམས་ནས་བསམ་དེ་འདྲ་བཏང་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་ནི་པའི་དགེ་རྩ་བསགས་འགྲོ་དུས་མེ་ཏོག་རྐང་གཅིག་ཕུལ་བྱས་བསགས་པ་བསམ་བྱས། ཐལ་བ་སྤར་བ་གང་གཏོར་བྱས་སེམས་བསྐྱེད་པ་བསམ་བྱས། ད་རྒྱུ་དཔལ་འབྱོར་ལ་ད་གལ་ཅང་བརྩི་གི་མི་འདུག་ག་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ། དེ་གལ་ཅང་བརྩི་གི་མི་འདུག་ག་ད་དེ་དགོས་ཀྱི་ཡོད་ས་རེད། ད་ཕར་བཏང་ཡག་དེ་ཨ་ལེ་འོ་དེར་ད་འདི་ཅིག་བསམ་བཏང་དགོས་ད། ད་དེ་དགེ་རྩ་བཏང་ཡག་ཐམས་ཅད་ལོ་གང་ག་ལ་དགེ་ད་དགེ་རྩ་དེ་ངས་དེ་ཅིག་བསམ་ནས་བཤད་ནས། ང་ཚོ་ད་ལྟ་བླ་མ་མཆོད་པ་ན་སེམས་ཅན་རང་རང་འདོད་པའི་བསྔོ་རྒྱུ། འོ་དེ་རེད། ད་ཆགས་མེད་གཏོང་སེམས་འབད་པའི་མན་ངག་གིས། སྦྱིན་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཞེས། དེ་སྦྱིན་པའི་ཕར་ཕྱིན། རང་རང་ག་རེ་འདོད་འདོད་ན་ལ་དེའི་ངོ་བོ་ལ་ཕར་བསྒྱུར་ཅིག་ད་ང་ཚོའི་ངོས་ནས་ཆགས་པ་གཏོང་ཡག་ཅིག་ཕ་གིའི་ངོས་ནས་ཁོ་རང་ག་རེ་འདོད་འདོད་ན་དེའི་འདོད་པ་དེ་ཕར་བསྐང་ཡག་ཅིག་བྱས་བྱས་འདུག་བྱས་ན་རེད། ང་ཚོ་ཡིན་པ། རིགས་གཅིག་ནས་ཡང་སློང་བ་པོ་སླེབས་བསྡད་པ་ཁ་ཐུག་ལ་བལྟས་ནས་འགྲིག་གི་རེད། ཁོའི་འདོད་པ་བསྐང་ནས་འགྲིག་གི་རེད། མ་བསྐང་ནས་འགྲིག་གི་རེད་ཞེས་རེད་ཟེར་ཡ་གཅིག་བྱས། དེ་སྔགས་ཁ་ཐུག་དེ་བྱས། ད་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་དེ་བསླབ་བྱ་ཁ་ཐུག་ལ་དེ་ལྟ་སློང་བ་པོའི་འདོད་པ་ངེས་པར་དུ་བསྐང་དགོས་ཞེས་གསུངས་ཤོག་ད། ད་འདོད་པ་ཆ་ཚང་པ་ཞིག་བསྐང་མ་ཐུབ་ན། དཔེར་ན་ཕ་གིས་སྒོར་མོ་50་སྟེར་རོགས་ཟེར་གྱི་འདུག་ན་ཁྱེད་རང་ལྔ་ལས་སྟེར་མ་ཐུབ་ན་འདྲ། གཅིག་ལས་སྟེར་མ་ཐུབ་ན་འདྲ། སྟོང་ལོག་ལ་རྩ་བ་ཉིད་ནས་མ་གཏོང་གསུངས་པ་རེད། རྩ་བ་ཉིད་ནས་མ་གཏོང་ཟེར། ད་ཆ་ཚང་བསྐང་ཐུབ་ན་ཡག་ཤོས་ནང་གི་ཡག་ཤོས་དེ་བྱས། ཁོ་རང་50་ཐམ་པ་སྟེར་རོགས་ཟེར་ན་50་ཐམ་པ་རག་རེད། ཏག་ཏག་བྱས་ཡག་ཤོས་དེ་བྱས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་བསླབ་བཏུས་དགོངས་པ་དེ་གྲུབ་པ་རེད་པ་ད། སྟོང་པ་སྟོང་རྐྱང་བྱས་དཔེ་སུ་ཐོབ་མེད་སྒོར་མོ་50་ཙམ་ག་པར་སྟེར་ཡག་རེད་ཟེར་སུ་འདི་འདྲ་ལ་འགན་མ་ཐེབས་བྱས། ཆེན་པོ་ཞེ་པོ་ཅིག་ལ་ཡང་སྔོན་ནས། ད་ལོ་སྤོང་མ་ཤོར་བ་རེད་ད། ད་སྔགས་ཁ་ཐུག་ལ་ཡང་དེ་ལས་ལྷག་ཙམ་ཅིག་གི་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་སྟེང་ནས་ཅིག་བྱས་ཡོད་ཙང་ཕ་གི་སྤང་ནས་འགྲིག་གི་རེད་ཡིན་ས་ཞིག་སྤང་དགོས་ཟེར་མ་རེད་ད། ན་ཡ་བསླབ་བྱ་རེད། འགྲུལ་བའི་བསླབ་བྱ་མ་རེད། སྤང་ནས་འགྲིག་གི་རེད། མ་སྤང་ནས་འགྲིག་གི་རེད་ཟེར་ཅིག་ད་ད་ལྟ་འདིའི་ཁ་ཐུག་དེ་ངེས་པར་དུ་མ་སྤང་ངེས་པར་དུ་ཕ་གི་སྒྲུབ་དགོས་ཡོད་དེ་འགྲུལ་བའི་བསླབ་བྱ་རེད། ཕ་གི་འདོད་པ་བསྐང་དགོས་ཡོད་ཟེར་ནས་འོ་ད་དེ་གསུང་གི་ཡོད་རེད་པ། དེ་སོང་ད་ང་ཚོ་བཏང་དགོས། ད་བཏང་ཡག་དེ་ཕྱོགས་གཅིག་ནས། བདག་ལ་ཆགས་པའི་ཆགས་པ་ལྡོག་ཡག་གི་ཆེད་དུ་རེད། བདག་ལ་ཆགས་པའི་ཆགས་པ་ལྡོག་ཡག་འདི། བདག་གཅེས་པར་འཛིན་པའི་གཅེས་འཛིན་འདི་ཕར་ལྡོག་ཡག་གི་ཐབས་ཤེས་དེ་རེད། ད་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་སྐྱེ་གིན་བྱས་ནས་ད་གིན་ང་ཚོ་ཡི་གེ་མཇུག་སྡོམ་ཁས་ལེན་ཤོར་བ། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྟེང་ནས་ཕར་ཕྱིན་དྲུག་གི་ཉམས་ལེན་སྐྱེ་གིན་ཡིན་བྱས་ནས་ཁས་ལེན་བྱས་ཤོར་བ། ད་དེ་འདྲ་ནས་སྦྱིན་པ་གཏོང་གི་ཡིན་བྱས་ནས་ཁས་ལེན་བྱས་ཤོར། ད་འདི་སྦྱིན་པའི་ཉམས་ལེན་ལ་འགྲོ་གི་ཡོད་རེད་ད། ཕར་བཏང་ཡག་བློས་གཏོང་བྱེད་ཤག་གཏོང་བའི་སེམས་པ་ཆོས་བཞི་ལྡན་སྦྱིན་པའི་ཚུལ་ཟེར་གྱི་ཡོད་པ། དེ་རང་དངོས་པོ་སྤྲད་པ་དེ་མིན་པ་བྱས་གཏོང་སེམས་བཅང་ཡ། འོ་ད་དེར་ད། ད་འདི་ང་ཚོ་འདུག་སེ་མར་ཞུས་བསྡད་པའི་ཁ་ཐུག་ལ་ང་ཚོ་གང་གས་མཁྱེན་གྱི་རེད་པ་ད། སྣང་དག་ཁྱོན་ནས་མ་རེད། ལྷག་པར་དུ་ཁྱེད་རང་ཚོ་མདུན་ལ་བཞུགས་མཁན་ཚོ་ད་གོ་བ་100%ཐམ་པ་རག་བསྡད་ཡོད་རེད། ལྷག་པར་དུ་ངས་འདི་ནས་མར་མ་ཞུས་པ་འདི་ནས་ཁ་ཅིག་ལམ་རིམ་ཆེན་མོའི་ནང་ལ་འདི་ཡོད་རེད། ཕ་གིའི་ནང་ལ་འདི་ཡོད་རེད་ཟེར་ནས་ཁྱེད་རྣམ་པ་ཕལ་ཆེར་ཡ་སེམས་ངན་ནས་ཡ་དྲན་ཚིག་ཁ་ཐུག་ཁ་ཐུག་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ག་རེ་ཡོང་གི་ཡོད་མ་རེད་ཟེར་ལབ་དུས་ད་གོ་བ་རག་པ་ནང་བཞིན་བྱས་ནས་སེམས་ནང་ལ་ཤུགས་ཅིག་སླེབས། སེམས་ནང་ལ་ཤུགས་ཅིག་སླེབས་བྱས་དེ་ལུས་ངག་གི་སྤྱོད་ལམ་གྱི་ཐོག་ལ་ཡ་ཁྱོན་ནས་དོར་རོགས་བྱེད་ཀྱི་ཡོད་མ་རེད་ད། གོ་བ་མངོན་གྱུར་པ་ཅིག་ད། དེ་ཁྱོན་ནས་ད་གོ་བ་ཕྲ་མོ་ཕྲ་མོ་ཅིག་ཅིག་ག་སོ་ནས་མེད་དེ་མ་སོ་ནས་ཡ་མེ་ག་སོས་ཡོང་སོ་ཞིག་མ་གཏོགས་ཅིག་ད་ཡ་བར་ཆད་ཡི་གང་ལ་ཡོད་དེ་ཅོ་ཧ་ཡང་ནང་གི་ཆུ་ཡིན་ནའི་འདྲ། ལྟོ་ཆས་ཡིན་ནའི་འདྲ་གང་གི་བར་ཚོས་དེ་ཡོག་སོ་འདྲ་བཀོད་ཡོད་ཅེས་འདྲ་དེ་ཡོག་སོ་ད་དེ་ཁྱོན་ནས་ཆགས་རེད། ད་ག་བ་ལ་ཡོད་དེ་རེད་ཟེར་ལབ་དུས་ད་ཤར་སྒོམ་ས་ད་དེ་ཐུག་དེ་ཡོད་ད། ཅིག་གོ། དེ་ཡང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 ་ཡིད་བཞག་བྱས་ནས་དེ་གོམས་འདྲིས་བསྟེན་ནས་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་ས་ནས་བྱས་ནས་དེ་ཁྱོན་ནས་མ་བྱས་ཙང་། ཨ་ནི་གོ་ད་ག་བཞག་བཞག་གོ་ད་ག་བཞག་བཞག་གོ་ད་ག་བཞག་བཞག་ཇོ་གོ་ཡ་མང་པོ་ཅིག་གོ་བྱས་པ་ཅི་ཡང་མེད་བྱས། ད་ང་ཚོ་ནམ་རྒྱུན་ཟེར་ཡ་དེ་རེད། མ་ཤེས་པ་ཅི་ཡང་མི་འདུག་ཟེར་གང་གི་གོ་ཚོད་དགོས། བྱས་ཤེས་འཇོན་ཅི་ཡང་མི་འདུག་ཟེར་དེ་རེད། ཅི་ཡང་བྱས་མི་འདུག་ཟེར་དེ་རེད་པ། ད་ང་ཚོ་ཕལ་ཆེར་དེ་ག་འདི་ལས་ཀྱི་ད། ད་ང་ཚོའི་ནང་གི་པ་ཝང་མེ་སོ་དེ་ཚོ་སྤྲད་ཀྱི་འདུག་ད་མ་ཤེས་པ་ཡི་མང་པོ་ཞེ་པོ་ཅིག་ཡོད་རེད། མ་ཤེས་པ་ཡི་མང་པོ་ཞེ་པོ་ཅིག་ཡོད་རེད་པ། ང་ཚོའི་གྲས་ཀ་མ་ཤེས་པ་ཧ་ལམ་ཡོད་མ་རེད་ད། ད་དེ་ཚོ་མ་ཤེས་འདུག་ད་གང་ཤེས་ཀྱི་རེད། གང་གོ་གི་རེད། ད་བྱས་ཤེས་ཡོད་འདུག་ག་མི་འདུག་ག་ཟེར་ལ་དྲིས་འདུག་ད་ཁག་པོ་ཆགས་སོང་ང་། ད་འདི་ང་ཚོའི་འདྲེ་རེད་ཤག་རྒྱལ་དབང་འབྲོམ་སྟོན་པ་དེ་དང་ཕྱག་ཁྲིད་ཕྱོགས་ཀྱི་རྣམ་ཐར་ལ་ང་ཚོས་ཅིག་ཁ་མིག་ཡག་ལྟ་ཏིག་ཙམ་བྱེད་ད། དཔེར་ན་རྒྱལ་དབང་འབྲོམ་སྟོན་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ནི། རྭ་སྒྲེང་ལ་ཕ་གིར་བཞུགས་བསྡད་པའི་ཁ་ཐུག་ལ་ཡང་ད་ཁོང་རྟེན་དགེ་བསྙེན་སོང་ཙང་། ན་བཟའ་གྲྭ་ཆས་མཆོད་ཀྱི་ཡོད་མ་རེད། ཕྱུ་པ་རེད་པ་ད། ཕྱུ་པའི་ནང་ནས་ཅིག་ད་ལྟ་འཁྲུངས་ས་དེ་ཨ་བ་ཧོ་ཆགས་བསྡད་ཀྱི་ཡོད་ཙང་། སྟོད་ཐུང་དམིགས་བསལ་གང་མ་གོན་པ་བྱས་ཕ་ཤུལ་ཕུད། དེ་ཕྱུ་པ་མར་ཕུད་ཚར་སོང་ན་སྟོད་ལྷམ་ཕུད་པའི་བཟོ་བྱས་བྱས། ཨ་ནི་སྐབས་རེ་སྐབས་རེ་ཅིག་ཕུ་ཐུང་གཉིས་ཀ་ལོག་ཁོང་སྐབས་རེ་སྐབས་རེ་ཕུ་ཐུང་གཅིག་མར་ཕུད་བྱས། གཡས་པ་པས་སྟོད་ལྷམ་པས་ཕུད་བྱས། ཨ་ནི་རྭ་སྒྲེང་གི་ཤུག་གསེབ་དེ་གི་ལ་ཕར་ཕྱིན་བྱས་ཚིག་མང་པོ་མ་དགོས་བྱས། ཚིག་རྣོ་བོ་གཅིག་གིས་གཅིག་ཁྱེར་བྱས། ཚིག་རྣོ་བོ་གཅིག་གིས་གཅིག་ཁྱེར་བྱས། དཔེར་ན། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ཟེར་ད། དཔེར་ན་ད་ལྟ་འདི། དེ་ལྟར་བདག་དང་གཞན་དག་ཀྱང་། འཇིགས་དང་སྡུག་བསྔལ་མི་འདོད་ན། བདག་དང་བྱེ་བྲག་ཅི་ཡོད་ན། གང་འདོད་གསུངས་ལ་གཞན་མི་གསུང་ཟེར་ཟེར་ད། སྡུག་བསྔལ་འདོད་ཅིང་འདོད་པ་དག་ཟེར་དེ་འདྲས་ཀྱི་ཤོ་ལོ་ཀ་གཅིག་མཛད། དེ་ནས་ནི་ཚིག་ཤུགས་མཛད། ཚིག་མགོ་དེ་འདྲས་ཚིག་གི་དཀྱིལ་དེ་ཟེར་དེ་གཅིག་མཛད་ཁྱེར་བྱས། དེ་ནས་དགོངས་པ་ཞེ་པོ་ཅིག་བཞེས་ནས། སྐབས་རེ་སྐབས་རེ་ཤོ་ལོ་ཀ་ཆ་ཚང་འདོན། སྐབས་རེ་སྐབས་རེ་ཚིག་གཅིག་ཙམ་འདོན། ཨ་ནི་སྐོར་ར་འགྲོ་དུས་ད་མཚམས་མཚམས་སྐོར་ར་ཕེབས་ཀྱི་ཡོད་པའི་བཟོ། མཚམས་མཚམས་ཡང་བཞེངས་བྱས་དགོངས་པ་བཞེས་བྱས་བཞུགས་ཀྱི་ཡོད་པའི་བཟོ། མཚམས་མཚམས་ཡང་སྐོར་ར་འགྲོ་ས་ཁ་ཐུག་ལ་མར་རྡོ་དེ་འདྲ་སྒང་ལ་མར་ཞབས་བཀྱག་བྱས་བྱས་བཞུགས་བྱས། ཨ་ནི་ད་ཉིན་ཉིན་གྱི་ཚིག་གི་དགོངས་པ་དེ་འདྲ་བཞེས་བྱས། ད་དགོངས་པ་མང་པོ་བཞེས་ཏེ་བསམ་བློ་མང་པོ་བཏང་སྟེ་དེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ད། ཡག་ཤོས་བྱུང་ན་ད། ཡག་ཤོས་བྱུང་ན་ད། ཡག་ཤོས་བྱུང་ན་སྐྱོར་ཡག་ཤོར་བ། སྐྱོར་ཡག་དེ་ལས་བསམ་ཡག་དེ་གང་མང་མང་བྱེད་ཡག་དེ། གལ་ཆེ་ཤོས་གནད་འགག་ཆེ་ཤོས་དེ་རེད་ཤག་ད། ང་ཚོའི་ཁ་སང་ཞི་བྱེད་པའི་ནང་ལས་དོན་སོ་ཁ་ནས་མང་པོ་སྐྱོར་བྱས་སྡོད་ཡག་དེ་ད་གཞན་དོན་ཆོས་རེད་དོན་དུ་གསུངས་སོང་ང་། ངག་གི་ཆོས། ང་ཚོའི་དེ་ཡིད་ཀྱི་ཆོས་རེད་བསམ་སྟངས་དེ་རེད། ད་མཚམས་མཚམས་ཚིག་ཆ་ཚང་སྐྱོར། མཚམས་མཚམས་ཚིག་གཅིག་མ་གཏོགས་མ་སྐྱོར་བ་བྱས། ནན་པོ་བྱས་ནས་བསམ་བློ་བཏང་བཞག་བྱས། ཨ་ནི་ད་སྐོར་ར་འགྲོ་གི་ཡིན་ནའི་འདྲ། ད་ཤག་ནང་བསྡད་ཞུ་ནའི་འདྲ། ཁ་སང་ངས་ཁྱེད་རྣམ་པ་ཞུས་པ་རྒན་ཚོ་ཁང་ལ་མི་བྱེད་རེ་བྱས། ཕྱག་འདུག་བཞུགས་བྱས་སྤྱན་མ་བཙུམ་བྱས། དགོངས་པ་བཞེས་བྱས་འདུག་ཞུ་ཚིག་གཅིག་དེ་རེད། ད་འབྲོམ་སྟོན་པས་ཐུགས་སུ་གནང་གི་འདུག་ད་རྣལ་འབྱོར་པ་ཕྱག་ཁྲི་མཆོག་དེ་ལས་ཀྱང་ད་ཧང་སང་གི་རེད། ཧ་ལས་རེད། འབྲོམ་སྟོན་པའི་སློབ་མ་རེད། འཁྲུངས་ས་འདི་ལྷོ་ཁ་རེད། ཞེ་པོ་ཅིག་ཆེན་པོ་རེད་པ། ད་རྭ་སྒྲེང་ལ་ད་དངོས་གནས་པའི་རི་དྭགས་རང་། ད་རྣལ་འབྱོར་པ་ཕྱག་ཁྲི་མཆོག་དབེན་པ་བསྟེན་སྟངས་ནང་བཞིན་དེ་ད་སྤྱིར་བཏང་གཅིག་ད་ང་ཚོ་མི་གཞན་དག་ལས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་གསུངས་པ་རེད། ད་རི་དྭགས་ནང་བཞིན་ད་དེ་ཤུག་པའི་གསེང་དུ་ཕར་བཞུགས་བྱས་ནས། ད་རྣལ་འབྱོར་པ་ཕྱག་ཁྲི་མཆོག་གིས་ཤུག་པའི་གསེང་དུ་ཕར་བཞུགས་བྱས། ཨ་ནི་མི་དེ་འདྲའི་ཐུག་ག་ཡོང་དུས་ད་ཨ་ནི་དཔེ་གཡོལ་འགྲོ་གི་འདུག་བྲོས་ནས་རི་དྭགས་ནང་བཞིན་བྱས་ནས་དཔེ་བྲོས་ནས། ཨ་ནི་དཔེ་མི་མེད་ས་འདྲ་རྐྱང་རྐྱང་ལ་ཕར་བཞུགས་བྱས། ཨ་ནི་ཚིག་གཅིག་ལས་ཉི་མ་མང་པོ་བཞུགས་བྱས། དགོངས་པ་མང་པོ་བཞེས་ནས། སྐྱིད་ན་བདེ་བ་ཚོགས་སུ་བསྔོ་ས་དེ་གཅིག་པོ་ལ་དགོངས་པ་མང་པོ་བཞེས་ནས། ད་ལྟ་ང་ཚོའི་ཡ་རྭ་སྒྲེང་གི་ཅིག་ལྷ་ཁང་གོང་མ་ཡོད་ས་དེ་ལྟ་དེ་ཤུག་པ་ཅིག་ཆེན་པོ་རང་མེད་དུས་ཡ་ཤུག་པ་ཡ་རིང་པོ་སྐྱེ་ཡ་དེ་མ་རེད། ད་ང་ཚོ་པ་ཤུག་དེ་རེད། པ་ཤུག་སུ་དུ་ཕར་ཐེ་ཐེ་བྱས་ནས་སྐྱེ་འགྲོ་རྒྱུ་བྱེད་པ། འོ་དེ་འདྲ་ཅིག་གི་དཀྱིལ་ལ་ཡིན་ཡ། ད་ཁྱེད་རང་རྣལ་འབྱོར་པ་ཕྱག་ཁྲི་མཆོག་མཁྱེན་ཙང་འོ་དེ་ཤུག་པ་དེ་ལ་སྐོར་ར་ཞེ་པོ་ཟ་གི་བཞུགས་ཀྱི་ཡོད་རེད་ད། ཤུག་པ་དེ་ལ་སྐོར་ར་ཟ། ཡང་མཚམས་མཚམས་གཅིག་གི་ཐུགས་དྲན་གསོས་ལ་མ་སོ་སོ་ད་ཐུགས་དྲན་གསོས་པའི་ནས་ལས་ཤུགས་ལས་ལ་མ་ལ་ཁ་ཐུག་ལས་དུས་ད་ཤུག་པ་ད་ག་མདུན་ད་ག་བསྡད་བྱས་མཎྜལ་ཕུལ་བྱས། ཨ་ནི་ཤུག་པ་ད་ག་ཡ་ཤུག་པ་དེ་གཅིག་ཡ། ཅིག་ད་བླ་མའི་བཟོ་ཅིག་ལ་ངོས་འཛིན་གནང་བྱས་ད་ག་དེ་བཞུགས་བྱས་ད་ག་མཎྜལ་ཕུལ་བྱས་ དེ་བཞིན་ཡང་མཎྜལ་བཤམས། ཡང་དཀོར་བསགས། ཡང་ཕྱག་ད་ག་ཤུག་པ་ད་ག་ཁྲི་ལ་ཡང་བསགས་བྱས། ད་ཕྱག་བྱས་ན་ནི་ཡོད་མ་རེད། ཉལ་ས་བྱས་ན་ནི་ཡོད་མ་རེད། ད་ག་ཤུག་པ་ད་ག། ད་རྟོགས་པ་ཡོན་ཏན་གང་ག་ད་ག་སྐྱེས་པ་ན་བཞག་པ་རེད་ད། ད་ག་སྐྱེས་པ་ན་བཞག་པ་རེད། ད་གཞུག་གུ་རྣལ་འབྱོར་པ་ཕྱག་ཁྲི་ཅོག་དགོངས་པ་རྫོགས་ཚར་ནས་ཤུག་པ་འདི་ནང་ག་རེ་ཡོད་ན་བསམ། ད་དང་པོ་ད་ཁྱོན་ནས་སུ་གཅིག་གིས་ད་བསྔོག་ནུས་ཀྱི་ཡོད་མ། ཕྱག་ཁྲི་ཅོག་གི་ད་སྒྲོམ་དུ་མ་སློབ་མ་རེད། ད་གྲྭ་པ་གྲྭ་པ་བྱས་རེད། དེ་བྱས་དུས་ད་ནི་ཡང་ཕྱག་ཁྲི་ཅོག་གི་སྐབས་རེ་སྐབས་རེ་སྒྲོམ་དུ་མ་ལ་བཀའ་བཀྱོན་འདི་འདྲ་ཚོགས་གཏམ་འདི་འདྲ་གཏད་དེ་བཏང་བསྡད་ཀྱི་ཡོད་རེད། ག་ཚོད་ཡིན་པ། སྒྲོམ་དུ་མས་ཤེས་ཀྱི་མེད་ཤེས་ཀྱི་མེད་ཞེས་ཞུས་དུས་ད་དེ་འདྲ་བྱས་ན་ཡག་པོ་ཁྱོན་ནས་མི་འདུག། ད་ད་རེས་ཤེས་ཀྱི་མེད་ས་དེ་སངས་རྒྱས་བསྟན་པའི་རྒྱན་འགྲོ་གི་མ་རེད། ད་དེ་སངས་རྒྱས་བསྟན་པའི་བཤིག་ཡག་འགྲོ་གི་རེད་ད། ནམ་རྒྱུན་དུས་རྒྱུན་དུ་ཤེས་ཀྱི་མེད་ཟེར་ནས་བརྙས་བཅོས་བྱས་པ་དེ་ཡག་པོ་རེད། ད་ད་ལྟ་དགག་བྱ་འདུག་ཡོད་རེད། ད་ཡི་གེ་དོན་གོ་རེད་མ་གཏོགས་ཁྱོན་འགྲིག་ཡག་མ་རེད་ཟེར། ད་ཡིན་གཅིག་མིན་གཅིག་ཡ་ཡི་ཞུ་རིང་ལ་ཕེབས་རོགས་བྱེད་བཞིན་ད་དེ་འདྲའི་ཡང་ཞུ་ཕོད་ཉེ། ད་ནམ་རྒྱུན་དཔེ་སྒྲོམ་སྟོན་པ་དད་པ་ད་ཧ་ལས་པའི་ད་དཔེ་ཤུགས་ཆེན་པོ་དད་པ་གནང་ཉེ། ཞེ་པོ་ཅིག་དཔེ་ཁོག་པ་སྙིང་ནང་བཞིན་དཔེ་ཤུགས་ཆེན་པོ་གནང་སྡོད་ཉེ། ད་གཞུག་གུ་དགོངས་པ་རྫོགས་གང་ག་ཆ་ཚུལ་དུ་ད་ནི་ཤུག་པ་འདི་ནང་ནས་ཚུར་བཙལ་བྱས་ལྟ་དུས་ད་ཤུག་པ་ཆེན་པོ་ཡོད་མ་རེད། སྤོ་ཤུག་འདི་འདྲ་རེད། ཕར་དེ་དེ་བྱས་ནས་སྐྱེས་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་དུས་ད་དེ་ནང་ནས་ར་མགོ་ཞིག་རྙེད་པ། ར་མགོ་སྐམ་པོ་ཅིག། ཡང་ཙང་ག་རེ་གནང་བསམ་ད། རྣལ་འབྱོར་པ་ཕྱག་ཁྲི་ཅོག་པའི་ས་མཐོན་པོ་ལ་བཞུགས་ཏེ་ཡོད་ཀྱི་བྱང་ཆུབ་སེམས་བསམ་མི་ཁྱབ་པ་དེ་ར་མགོ་སྐམ་པོ་ཅིག་ལ་སྐོར་ར་ཁྱོན་རྒྱག་གི་མ་རེད། དེ་ག་རེ་གནང་བསམ་ར་མགོ་དེ་ཡར་ཁ་ར་མགོ་དེ་ཡར་བས་དེ་ནས་ཡར་བཀག་ཤོར་བརྒྱངས་ཤོར་རེད། དེ་མར་བསྔོགས་བྱས་ཏུ་ཏུ་ཏུ་དེ་ནས་ཤོག་དྲིལ་ཞིག་མཐོང་བ་རེད་ད། ཤོག་ཆག་ཞིག། ཤོག་ཆག་འདི་ལས་དེ་ཡི་གེ་བྲིས་ཤོར་རེད། རྒྱལ་བ་འབྲོམ་སྟོན་པའི་དབུ་སྐྲ་བཞུགས་ཟེར་ཞིག། དབུ་ལོ་བཞུགས་ཟེར་ཞིག། ད་དེ་མར་ལོང་དུས་ད་འབྲོམ་སྟོན་པའི་དབུ་སྐྲ་གསུམ་ཡོད་རེད། རྐང་གསུམ། དབུ་སྐྲ་རིང་པོ་ཅིག་ད་འབྲོམ་སྟོན་པ་དགེ་བསྙེན་སོང་ཙང་དབུ་སྐྲ་རིང་པོ་ཅིག་རྐང་གསུམ་དེ་ཚུར་རེ་རེ་ཚུར་བྱས་དེ་ནས་བླུགས་བྱས་ད་དེ་སྐོར་ཟ་གི་ཡོད་རེད་ད། ད་བྱས་ཙང་བླ་མ་དེ་ཚོ་ཅིག་རྒྱུ་དཔལ་འབྱོར་དང་དེ་ཚོ་ཁྱོན་ཁུར་ཆུང་མི་འདུག། ང་ཚོས་བཤད་ན་རང་གི་དྲིན་ཆེན་རྩ་བའི་བླ་མ་དབུ་སྐྲ་དང་སྐུ་རིང་གི་སུ་ལ་རག་སོང་ན། ད་མཆོད་རྟེན་བཞེངས་གི་རེད། དེ་ལ་ཞལ་ཟས་ཕུལ་གི་རྫིག་པོ་ཞེ་པོ་ཞིག་གསུང་གི་རེད་པ། ད་ར་མགོ་བཤད། དྲི་དཀར་ཡག་དེ་རྫིག་པོ་ཁྱེད་མེད་ཅེས་བས་དེ་ནས་ཡར་བརྒྱངས་ཤག། ད་ཆུ་མ་ཤོར་ཙི་ཞིག་འདུག་ས་ཁ་མ་ལམ་ཞིག་ད་དེ་འདྲ་ཅིག་བཞག་ཤོར་གྱི་རེད་པ། ལོ་མ་མ་བཞག་ས་མ་རུལ་ཙི་ཞིག། ད་ལོ་མང་པོ་དེ་སྐོར་བསགས་བྱས་ད་ད་ག་སྒོམ་བྱས། མཎྜལ་ད་ག་ཕུལ་དགོས་རེད། ཕྱག་ད་ག་བསགས་ཀྱི་ཡོད་རེད། སྐོར་ར་ད་ག་བསགས་ཤོག། ད་ང་ཚོ་དངོས་གནས་བྱས་ན་དེ་འདྲའི་ཏོག་ཙམ་གནང་དགོས་ཡོད་ས་རེད། ལྷག་པར་དུ་ད་ང་རང་ཚོ་བགྲེས་པོ་ཚོ་རེད་དེ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ད་དེ་སྔོན་ཉིད་ལ་ང་ཚོ་རྟགས་གསལ་བཏང་དེ་རེད། ད་ད་དུང་ཁོང་ཚོ་ཆུང་ངུ་ཚོ། བསྡུས་གྲྭ་རྩ་གཉིས་ཚོ་དང་ཕར་ཕྱིན་དང་ད་ལྟ་གཉིས་ཚོ་རྣམ་འགྲེལ་གསར་པ་བཏང་གཉིས་ཚོ་བྱས་ན་ད་ལི་དང་ད་གཉིས་ལ་ཡ། སྐུ་ཁ་ཆག་ལང་ཆག་རེ་ཅིག་ད་དཔེ་ཆ་ལྟ་དགོས་དུས་ད་ཅིག་གྲྭ་ཚང་རེ་ཏོག་ཙམ་གློད་དགོས་རེད་པ། ད་རྒན་པ་ཚོ་རྒན་ལོ་འགྲུབ་དུས་དེ་ཚོ་གང་ག་དེ་གའི་ད་རིམ་པ་དེ་གའི་ཆ་ཚང་ཡོད་ཚར་རེད་པ། ད་རྣལ་འབྱོར་པ་ཕྱག་ཁྲི་ཅོག་རེ་བྱས་སོ་སོའི་དད་པ་བྱེད་སའི་རྟེན་རེ་བྱས་གཅིག་ད་ང་ཚོ་རྣལ་འབྱོར་པ་ཕྱག་ཁྲི་ཅོག་ལས་ཞེ་པོ་ཅིག་གི་ཕྱུག་པོ་རེད། རྣལ་འབྱོར་པ་ཕྱག་ཁྲི་ཅོག་ནང་བཞིན་ན་ང་ཚོ་ལྷའི་དབང་པོ་བརྒྱ་བྱིན་ནང་བཞིན་ཕྱུག་པོ་ཆགས་ད། ད་རེ་ཅིག་བི་གའི་མཆོད་པའི་རྟེན་ལ་བཞག། ཨ་ནི་ཚིག་རེ་རེ་བཞིན་ན་མ་ཞིབ་ཚགས་བྱས་ན་པ་ནན་པོ་བྱས་ན་མ་ཅིག་བྱས་ན། ད་ལྟའི་དེ་འདྲའི་གི་སོ་ནས་ད་བསླབ་བཏུས་ཀྱི་ཚིག་དེ་འདྲའི་གི་སོ་ནས་ནན་པོ་ཞེ་པོ་ཅིག་བཟོས་ཞུ་ནས་ཉི་མ་གཅིག་སོ་སོ་དུ་བ་གཅིག་སྐྲག་ལངས་སེང་དུ་བ་འགྲོ་དུས་རེད་པས། ཡང་མིན་ན་དུ་བ་དེ་གཅིག་ཁ་པར་ནང་ནས་གཅིག་བསླབ་བཏུས་ཀྱི་དེ་འདྲའི་གི་ཚིག་དེ་འདྲ་མཐོང་བ་རེད་པས། ཡང་མིན་ན་དུ་བ་དེ་སྤུ་གུ་གཅིག་གིས་སྐྲག་ལངས་ནང་ལ་བསླབ་བཏུས་ཀྱི་ཚིག་ཞིག་སྐྱོར་འདུག་ད་དེ་མ་ཨམ་ཅོག་ནང་ལ་མ་གོ་ལོང་མེད་ནས་འཐེན་ནས་ནི་ངུ་ཤོར་ཉེན་སོ་རེད། འདར་ཡོང་ཉེན་སོ་རེད། གཟུགས་པོ་བི་ཤར་སྐྱབས་བྱེད་ཅིག་བྱས་ཉེན་སོ་རེད། ད་ཤུགས་ལས་དེ་བར་ད། ད་བསྟན་པ་ཚང་གི་ས་དེར་ད་ཕི་གི་གོ་བ་ཚང་། ད་དེ་འདྲའི་ཅིག་ཅིག་བཟོས་འདུག་དེ་ང་ཚོ་ད་ད་ལྟའི་གནས་སྐབས་ལ་ང་ཚོས་མ་བཟོས་པ་རང་རེད་མ་གཏོགས་ཅིག་གིས་བཟོ་ཐུབ་ཐུབ་མ་ཐུབ་ཀྱི་གནས་ཚུལ་ཁྱོན་ནས་མི་འདུག་ད་མ་བྱས་པ་རང་རེད་པ། ད་དེ་ནས་མ་ང་ཚོ་རྒན་པ་ཕྱོགས་གཏོགས་འདུག་ག་ད་ང་ཚོ་གང་50་ང་གྲངས་ད་དུ་བ་སླེབས་བསྡད་ཡོད་རེད་པ། ད་དེ་རིག་པ་སྒྲིམ་བྱེད་ཅིག་བཟོ་ལྟ་ཅིག་ཐོན་ལས་རེ་བྱེད་ཅིག་བྱས་ན། ཨ་ལ་མ་གཏོགས་ཁྱེད་རང་ཚོ་ཆུང་ངུ་ཚོ་ཡིན་ན་དེ་བས་ཀྱང་པ་བསམ་བློ་བཏང་བྱས་ད་དེ་འདྲ་གི་ཐོག་ནས་ཅིག་བྱེད་མཁན་ཡིན་ན། ད་ལྟ་ལོ་20་རྩ་གྲངས་ནས་ཅིག་ཕར་འགོ་ཅིག་བཙུགས་ན་30་སོ་གྲངས་40་ཞེ་གྲངས། ང་ཚོའི་ལོ་ཚད་ཚོ་ག་དུས་སླེབས་དུས་ད་ཡག་པོ་ཞེ་པོ་ཅིག་ཆགས་ཚར་རེད། གསལ་བཀྲ་ཁོ་ར་ཆགས་ཚར་ད། ཨ་ནི་ཉམས་མྱོང་ལས་ད་དངོས་གནས་ཅིག་དགེ་སློང་བགྲེས་སོང་རྒད་པོ་གནས་བརྟན་འདུལ་བ་འཛིན་པ་ཟེར་ལབ་དུས་ད། འདུལ་བ་སྡོམ་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཅིག་ཉམས་མྱོང་དེ་ཞེ་པོ་ཅིག་སླེབས། ཐོས་པ་རྒྱ་མཚོ་ལྟ་བུ་སླེབས་ཡིན་དུས་ད་ལས་བསམ་བློ་གཏོང་སྟངས་རེད། བཀའ་མོལ་གསུང་སྟངས་དེ་འདྲའི་གི་ཐོག་ནས་པ་འཇིགས་པ་འཇིགས་པོ་རེ་ཞེ་པོ་ཅིག་ཆགས། ཐོས་པའི་རྒྱ་མཚོ་ལྟ་བུ་བསམ་པའི་རྒྱ་མཚོ་ལྟ་བུ། ད་དངོས་གནས་པའི་གནས་བརྟན་རི་བཙུགས་པ་ནང་བཞིན་ཟེར་ལབ་དུས་ད་དངོས་གནས་རེད། དེ་འདྲའི་གི་ཉམས་ལེན་དེ་ཁྱོན་ནས་མེད་དུས་ད་ཨ་ནི་སྐམ་རེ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 ་བྱས། ཨ་ནི་ཕ་གིའི་གནས་བརྟན་བགྲེས་སོང་དེ་དང་མི་གི་གྲྭ་པ་གསར་བུ་གཉིས་ཤིག་དང་མི་གི་ཅིག་ཅིག་ཅིག་རེ་ཆགས་བྱས། ད་གནས་བརྟན་མ་གནང་གོང་ན་ཚ་བོ་མ་གསུང་གོང་ཚོ་ཚ་བོ། མ་དྲན་གོང་དྲན་ཚ་བོ། དངོས་གནས་བྱས་ན་ཉི་མ་ཇི་ལྟར་ཉི་མའི་སྒང་ལ་ཡང་ང་ཚོ་དགའ་ལྡན་ལས་རེད། སེ་ར་འབྲས་སྤུངས་འདི་འདྲ་གི་དུས་ལ་འཛིན་གྲྭ་རྒན་པ་ཚོ་ཡ་འཛོམས་མི་ཚོ་དང་གཅིག་ཡོད་རེད་ད། ཨ་མ་གཅིག་གཟི་བརྗིད་རེ་ཆོད་ཡ་དེ་བྱས་འདི་ད། ཞེ་པོ་ཡོད་རེད་ད། ཨ་མ་གཅིག་ཡོད་བྱེད་ནུས་ཚད་རེ་ཆོད་ད། གྲྭ་པ་བྱས་ན་ལོ་མང་པོ་ཕྱིན་སྡོམ་པ་ལོ་མང་པོ་སྲུང་། ཨ་ནི་ཁོ་ཐོས་པ་བསགས་དེ་མཉམ་དུ་ཉམས་མྱོང་བསགས། ཨ་གཅིག་ཏུ་མཎྜལ་ཕུལ་སྟངས་རེད་ཕྱག་བསགས་སྟངས་རེད་ཉམས་མྱོང་ཁ་ས་ཁ་ནས་གཅིག་ཡོད་དུས་ད་གཅིག་འདུག་ ཞེ་པོ་ཡོད་དེ། ཉི་མ་ང་ཚོ་རྒན་རིན་པོ་ཆེ་རྣམ་པ་གཉིས་མཇལ་འདོད་དེ་འདྲ་ཡོད། ཨ་མོ་ཅིག་སེང་གེའི་སུ་ཞེ་པོ་ཅིག་ཆེན་པོ་ཞེ་པོ་ཅིག་མཐོང་ནས། མ་འདྲ་ཞེ་པོ་མཐོང་རྒྱུ་ཡོད། འོ་ད་དེ་འདྲ་ཞིག་སྐོར་དང་གནས་བརྟན་བགྲེས་སོང་སུ་དུ་ཡ་ཡ་གླེང་འདོད་དང་གྲྭ་པ་རྒད་པོ། ཉམས་མྱོང་དུ་གང་གི་ཐོག་ནས་མ་གཉིད་མེད་མ་མགོ་བསྡུས་ནས་མ་ལྟ་དཔེ་ལྟ་ཁྱོན་ནས་དཔེ་གུ་གུ་ཅིག་བསྡད་ཤེས་པ་སུ་ཞིག་བྱས་བྱས། ད་ཡ་ཡ་གླེང་འདོད་དུ་ཨ་ནི་གཅིག་གི་བསམ་བློ་གཏོང་སྟངས་དེ་སྔོན་མ་གྲྭ་ས་དང་པོ་སླེབས་བསྡད་པའི་ཁ་ཐུག་ལ་ཡ། བསམ་བློ་གཏོང་སྟངས་མ་འདྲ་གི་ད་དཔེ་ཆ་རེད། བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཚོ་གང་ག་ལ་ད་སྐྱོར་སྐྱོར་སྐྱོར་ཕྱིན། གཞུག་གུ་དེ་དེ་ལས་མཐོང་དུས་ཡག་སུ་ཆགས་ཤིང་དེ་ནི་དཔེ་བསགས། ད་དེ་འདྲའི་ཞིག་དངོས་གནས་ཁོ་ད་ནི་དགོན་པ་ཁག་ཅིག་དེ་འདྲ་འདུག་ཉི་མ་ལས་ང་ཚོ་འདི་ཆུང་ཆུང་སྒང་ལ་ཡ་འབྲས་སྤུངས་ལ་ཡ་དེ་དུས་བླ་རྒན་མང་པོ་ཡོད་རེད། སེར་ལས་བླ་རྒན་མང་པོ། ཨ་མོ་གཅིག་འཛོམས་ཡོང་དུས་ད་100 200་60་ཙམ་དེ་འདྲ་འཛོམས་ཡོང་དུས། ཡིན་མ་གྲལ་བདུན་གྲལ་བདུན་གྱི་གྲལ་གཉིས་པོ་དེ་གི་སྒང་གི་བླ་རྒན་གྱི་གྲལ་བཞི་འདུག་ཟིན་མི་འདུག་ད་ཛ་དྲག་ཞུ་ད་ཚོགས་ལ། རྒན་དེ་རྒན་ཕ་གི་ཅིག་དེ་ད། ཨ་ནི་དབུ་སྐྲ་དེ་ཚོ་དཀར་པོར་བྱས། ཨ་ནི་སྐུ་ཞབས་ཕར་རིལ་བུ་བྱས་དེ་མ་ཨ་ནི་ཞལ་རས་ཕར་བལྟས་དུས་དོལ་གཅིག་ཕ་གི་དཀའ་བ་སྤྱད་པའི་ཤེས་པ་བརྗོད་པ་བྱས་ཡང་དཔེ་ཐལ་ལེ་ཆུ་ཆུ་བྱས་བྱས་དཔེ། བཟོ་ལྟ་དཔེ་ཤོར་དུ་འཇུག་སོ་དེ་འདྲའི་མེད་པ་བྱས་ཡང་དཔེ་སྣུམ་པོ། རྫིག་པོ་ཞེ་པོ་བྱས་པ་བྱས། ཡང་སྐྱག་པ་ཕག་པར་བྱས་པའི་དཀའ་བ་ཁྱོན་ནས་མ་སྤྱད་པའི་བཟོ་ལྟ། དེ་འདྲའི་མེད་པ་བྱས། ཡང་བྱས་ཡོང་དུས་ན་ཙི་རྒན་དེ་སང་སང་ལ་བྱེད་ཅིག་ད་དངོས་གནས་ཡོད་ད། རྣལ་འབྱོར་བགྲེས་སོང་དགོན་པའི་ནང་དེ་འདྲ་ཡོད་ད། མང་པོ་ཡོད་ད། དེ་འདྲ་ཚོགས་འདུ་ཞེ་པོ་ཡོད་ད། ཧ་ལས་པ་ལྟ་བུ་བྱས། དེ་ཅི་ཡོད་ད་སྐྲག་རེད། ད་ང་ཚོ་དེ་འདྲ་ཅིག་དགོས་ད། ད་དེ་རེད་ཤག་ད་ཁྱེད་རྣམ་པ་གང་དེ་འདྲ་གནང་ད། དེ་ཕྱག་དཔེ་དགེ་རྒན་མང་པོ་འདུག་ནི་ཕྱག་དཔེ་དགེ་རྒན་ཚོ་དེ་འདྲ་ཞིག་གནང་ཐུབ་ན། ནི་གཞུག་གུ་ལ་ང་ཚོ་དགེ་ཕྲུག་དེ་བྱས་འདུག་ཐོག་ལ་དགེ་ཕྲུག་ལས་ཕར་འཇིག་ཏིག་ཏིག་རེ་བྱས་ཕ། ཉམས་ལེན་དང་ག་ས་ག་ནས། རྒན་ལགས་ཡང་མཇལ་ཡོང་དུས་ཐོག་ནས་དགེ་ཕྲུག་གི་ཕ་ཆེན་པོར་ཞེ་པོ་ཅིག་ཕ་མཐོང་དུས་ཡང་ཅིག་མ་གཏིང་ཚུན་པོར་ཅིག་པའི་དུར་གཏིང་སྐྱོར་ཅིག་ད་ཕྱི་ཚུལ་ནང་ཚུལ་ཅིག་གི་སྟེང་ནས་ཕ་ཅིག་ཡོད་དུས་ཅིག་དེ་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་དུས་གྱུར་པ། ད་དེ་འདྲ་མེད་པ་བྱས། ཆུང་ཆུང་སྒང་ནས་ནི་དགོན་པའི་ནང་ལ་ཡང་། གྲྭ་པ་གསར་པ་བྱས་བྱས་སོ་སོ་ལ་ཡང་ཕ་གིའི་དབང་ཐང་ནུས་པ་དང་འཇོན་ཐང་འདི་དང་མཐོང་ཆ་འཇོག་འདི་ཁྱོན་ནས་མེད་པ་བསྡད་པ་རེད། ཨ་ནི་ཡ་ཙེ་ཡ་ཙེ་ལེན་ཡོང་དུས་དང་བླ་རྒན་ཆགས་དུས་དང་ཨ་ནི་ཁ་མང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 ་བྱས། མ་ལ་ཀོ་ལོ་ཚར་ད་མ་སང་གོ་སོ་མ་དྲན་ཀུ་འདྲ་མ་ཅི་ཀུ་ཅི་བྱེད་ཀྱི་གོར་གོར་བྱས། སོ་སོའི་ཕར་ལན་ཁ་ལ་དག་པ་ཁྱོན་ནས་མ་བཅུག་བྱས། མིའི་ཕི་ནས་སུ་དྲན་པ་ལ་བཤད་འདོད་དེ། སྲིད་པ་དེ་ལེན་པ་ས་ནས་བྱས་འདི་དག་པ་ཅིག་གི་དེ། དེ་ལས་དག་པ་ཅིག་བརྒྱབ། དེ་ཕར་ལན་ཅིག་བརྒྱབ། དེ་ལས་དག་པ་ཅིག་བརྒྱབ། དེ་ཕར་ལན་ཅིག་བརྒྱབ། དེ་ནས་ཡིན་ན་དགོན་པའི་ནང་ལ་བསྡད་པ་དང་སྤྱི་ཚོགས་སྒང་ལ་དེ་དམག་འཁྲུག་བྱས་བསྡད་པ་གཉིས་གཅིག་པ་གཅིག་རྐྱང་ཟིང་ཆ་ཁོ་ན་ལ་མི་ཚེ་སྐྱེལ་ཐུབ་ཡ། ལྷོད་ཤིག་གི་མ་མི་ཚེ་སྐྱེལ་ཁྱོན་ནས་མེད་དེ་ཅིག་ད་ང་ཚོ་སྲེད་ལེན་སྲེད་པ་ཟེར་གི་ལེན་པ་ཟེར་དེ་ཁྱོན་ནས་ལག་ལེན་བསྟར་རྒྱུ་མ་རེད་ད། ཕི་ནས་ཚོས་ཆོས་དང་མཐུན་པའི་སྐད་ཆ་རེ་བྱེད་དགོས་འདུག་ན་ལེན་ད་དགོས་རེད། ཆོས་དང་མ་མཐུན་པའི་སྐད་ཆ་རེ་བྱེད་འདུག་ན་ཁྱོན་ནས་མ་ལེན་ད་ཡག་པོ་རེད་མ་ཤེས་ད། བདག་པོ་ཁོ་རང་ཁྱོན་ནས་མ་སྤྲོད་ད། ད་དེ་ཚུར་ལེན་གྱི་འདུག་ད་ཚུར་བདག་པོ་རྒྱབ་བྱས་དབྱིངས་ལ་ཅིག་ཞོག་ད་ཨང་དང་པོ་དང་རྒྱ་དེ་སོ་སོའི་ཁྱེད་རེ་ཤེས་རྒྱུ་ད་ལྟ་སེམས་སྐྱིད་པོ་ཡོད་དེ་འཁྲུག་གི་རེད། ཕར་བཀྱག་གི་རེད། ཁོ་འཁྲུག་གི་རེད། ཤེས་རྒྱུད་མ་དུལ་དུས་ཀྱི་གཉིས་ཐུག་ཡོང་དུས་ད་ཡག་པོ་བྱས་ཡོད་མ་རེད་པ། རྒྱུད་མ་དུལ་དུས་ཀྱི་ཟིང་གི་ཞེ་པོ་ཅིག་གཉིས་ཐུག་ཡོང་དུས། ནས་དེ་བགྲེས་སོང་ཆགས་འདུག་དེ་འདྲ་བྱས་ད་དེ་ནི་དཔེ་བསགས་པ་ད། ཡ་ཡ་ལེན་དུས་ད་དཔེ་ཐུར་མ་རེ་ཕར་བཀོག་དེ་གྱུར་ད། འཇིག་ཏིག་ཏིག་རེ་ཕར་བཀོག་དེ་གྱུར་ད། ད་ཚོ་སེམས་ཞོག་ཞོག་ཨ། ཡིན་པས་ད་ང་ཚོ་འོ་དེ་རེད་ཤག་ད་གཙོ་བོ་དེ་དེ་ཐུག་ཤག་ད་ངས་ག་ཚད་བཤད་ནས་མ་བཤད་ནས། ཁ་སང་གི་ང་ཚོ་བློ་སྦྱོང་ཚིག་བརྒྱད་མའི་ཁ་ཐུག་ལ་ཞུས་པ་ད་དོ་དོན་རྡོག་རྡོག་དེ་ག་ཚད་བཤད་ནས་མ་བཤད་ནས་ཤར་སྒོ་མ་བརྩམས་པ་དེ་ད་དེ་ཐུག་ཤག་རྒྱུད་མ་དུལ་བ་ད་མ་ཤེས་པ་མི་འདུག་མ་གོ་བ་མི་འདུག་ངས་འདི་ནས་མ་ད་དུ་དེ། མདོ་འདི་ནས་འདི་གས་འདི་བསྟན་པ་མདོ་འདི་ནས་འདི་གས་འདི་མདོའི་གྲངས་ཀ་ཞིག་ད་ལབ་ཡོང་གི་འདུག་གོ། ཞིག་གོ་ཚུལ་གི་འདུག་གོ། འོ་འདི་ཤོག་གུ་འདི་ན་ལྟོས་ཤོག་ད་འདི་ནས་ད་དོན་དག་འདིར་ལྟ། དེ་མདོ་གསུམ་ཡོད་རེད་ད། འདི་ལྟོས་ཤོག་དེ་མདོ་དྲུག་ཡོད་རེད། ཁོ་ཚོ་ལབ་ཐུབ་ཀྱི་འདུག་གོ་དོན་དག་ད། ད་འདི་ནས་ཤི་ནས་རྒན་རང་ག་འདྲ་ཡིན་པ་ཟེར་ད་ཨ་ནི། ལ་དགོངས་དག་ཟེར་ཡག་གང་སླེབས་རེད་བ་ད། དེ་ཡོང་གི་མི་འདུག་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཤག་ད་དེ་ངས། ད་ལྟ་བར་དུ་ལོ་56་བར་དུ་དཔེ་ཆ་བལྟས་པ་ད་སྣ་གཅིག་ཏུ་སྒོམ་རེ་བལྟས་བལྟས་ཚེ་རེ་རྒྱབ་དེ་རེ་བྱས་པའི་ཉམས་མྱོང་བསྟན་འདུག་ད། ད་ཤར་སྒོ་མ་ཕྱེ་ན་རྒྱུད་དུལ་ཟེར་ཡ་དེ་རྩ་བ་ཉིད་ནས་མི་འདུག་ཐག་གཙང་མ་ཆོད་དེ། དཀོན་མཆོག་ཚད་བཙུགས་ནས་བཙུགས་ཐུབ་ས་རེད། རྒྱུད་དུལ་ཡག་གང་ལས་དངོས་གནས་བྱས་ཉོན་དུ་ཤར་སྒོམ་རེད་ཤག་ད་དེ་བསམ་དུས་ད་ཤར་སྒོམ་བྱེད་ཤེས་དོ་ན་ད་ཅི་དེ། ཕྱག་བྲིས་ཆོག་ད་རྒྱལ་མཆོག་དགྲ་འདུལ་མ་ཆེན་པོ་ནང་བཞིན་ཕྱིན། ཚིག་གཅིག་ལས་ཉི་མ་མུ་བསམ་བཏང་། ད་ག་བསམ་བཏང་ཅིག་དེ་བཙིར་དེ་ཕར་མ་ཡིབ་བྱས་བྱས། ད་ག་ཕར་གྲུབ་འབྲས་ཐོན་པར་བྱས། ད་ག་ཕར་གཏིང་ཕྱིན་པར་བྱས། ང་ཚོ་དགོན་པ་ཁག་ནང་ལ་ཡོད་རྒྱུ་ཡོད་རེད་པ། བྱང་དཀོན་མཆོག་གི་གསུང་རེད་ད་འཛིན་གྲྭ་ཐབས་རེ་གསུང་འདྲ་བྱེད་ཀྱི་འདུག་ད་ས་པོ་ཆོག་གི་ཡོད་མ་རེད་པ། ད་ག་བལྟ་དགོས་རེད་པ། ད་ཁོ་ལ་ལྟ་ས་འདིའི་ཕྱི་ནས་ཡོད་དུ་སྐྱོ་གི་ད་འདིའི་རྒྱབ་ལོགས་ཀྱི་གཅིག་ཕ་གི་སྒྲོ་འདོགས་ཐེ་ཚོམ་ལ་སོགས་པ་དེ་ཚོ་གང་ག་ད་ཆ་ཚང་གཅོད་དགོས་ཀྱི་ཡོད་རེད་པ། གཞུག་གུ་འདིའི་སྐོར་གྱི་སྐད་ཆ་བཤད་འདི་ཏོག་ཙམ་སི་སི་དར་ཤ་ཆོས་ཐོན་པར་བྱེད། ཡིན་འདི་མིན་འདི་བཀའ་བསྟན་ཆ་ཚང་བཏང་ཚར་ཞེས་ཤོད་ཐུབ་པ་འདི་དགོས་ཀྱི་ཡོད་རེད་པ་ད། ང་ཚོ་ལོ་རྒྱུས་ད་གྲྭ་ས་ཁག་ན་ཡོད་པ་ད་ང་ཚོས་འཛིན་གྲྭ་ཐབས་རེ་མང་པོ་བརྒྱབ་ཚར་ཡིན་པ། དམིགས་ཡུལ་དེ་དེ་རེད་འདུག་ད་གྲྭ་སའི་དེ། རྒྱབ་ཤེས་མི་ལྟ་མི་སྐྱེས་བུ་དམ་པའི་ཕྱག་སྲོལ་རེད་རེད་ད་ག་རེད་འདུག་ད། ཨ་ནི་དོན་ཚོ་ཁྱོན་ནས་འགོ་ཚུགས་ཀྱི་མི་འདུག་ག་ཁྱོན་ནས་འགོ་ཚུགས། ད་ང་ཚོ་སྲེད་ལེན་གཉིས་པོ་དེ་ལག་ལེན་ཁྱོན་ནས་མ་བསྟར་ཨ། ད་ད་དུང་དུ་ལྟར་བ་ད་གང་ཚང་ཞིག་ན་མགོ་ཚོས་དགོས་རེད་ད། ད་དེ་ཆོ་མི་འདུག་སང་ཞེན་དགོས་རེད་ད། ག་དུས་ཡིན་ནའི་དེ་ནང་ལ་མ་དཔེ་སྐྱིད་པའི་ཐོག་མ་ཐིམ་བསྡད་ནས་ཆོ་ཁྱོན་ནས་ཡོད་མ་རེད། ད་ངས་ཁ་སང་ཟེར་ཡ་དེ་ནི་ང་ཚོ་དེ་ནས་ལྟད་མོ་ལྟོས་ད་ཁོ་རང་ཚོ་བྱེད་ཉེན་ཅི་ཞུ་ཤོག་ང་ཚོ་དེ་ནས་ལྟད་མོ་བལྟས་ལྟོས་ཡ་དེ་ཁོ་ཚོ་ག་རེ་བྱས་ནས་བྱས་བྱས་བྱས་སྣང་མེད་བྱེད་པའི་སྐད་ཆ་མ་རེད། དེ་ཆོ་མི་འདུག་ག་དེ་ནང་འཛུལ་གྱི་དེ་ནས་ཅིག་ཕན་ཞིག་ཐོགས་ར་བྱས་ན་ཨོ་དེ་ཕན་ཁྱོན་ཐོགས་མི་འདུག་ནུས་པ་ཁྱོན་ཐོགས་མི་འདུག་སྡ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 ུག་དེ་ལས་ད་ཡོད་དེ་དེ་ཡི་གི་རེད་པ། ང་ཚོའི་སྐད་ཆ་ཡོད་པ་དེ་རེད། རྒྱ་རི་རྒྱག་ས་མ་འགྲོ་སྣུམ་ཚོང་ས་རྒྱུག་ས། རྒྱ་རི་རྒྱག་ས་རྒྱུག་དང་རྡོ་རྗེ་ལས་མི་རེ་རེ་གི་རེད་པ། སྣུམ་ཚོང་ས་རྒྱུག་དང་སྣབས་ཤ་རྒྱག་ཅི་ལས་མི་རེ་རེ་གི་ད་ལན་བཏུང་ཡག་རང་དུས་རག་འགྲོ་ཡོད་ན་མེད་ན་མི་ཤེས་ཏེ། འདུག་བྱས་ཅི་ཅིག་བྱུག་ད་ཆོག་ད་ད་ད་བ། པ་ཞབས་རེད་པ། ཁེ་བཟང་ཡོད་རེད། ད་དེ་ཆོ་ཁྱོན་ནས་མ་ད་ང་ཚོ་དེ་ཁྱོན་ནས་མ་བྱས་ད་དེ་སྡུག་ད་རེད། དགེ་སློང་ཡ་ཡ་ལེན་དུ་ད་ཁ་མང་མང་ཤེས་མ་འདྲེན་ཀུ་རེ་ཚར་ཅི་བྱེད་ཀྱི་གུར་གུར་རེད། འོ་དེ་སྡུག་ད་དཔེ་དངོས་གནས་ཀྱི་རྟགས་དེ་གི་ཡོད་ད། ལམ་རིམ་གྱི་ཉམས་ལེན་གྱི་ད་དཔེ་གཞི་རྩ་བས་འཐོར་བསྡད་པའི་རྟགས་དེ་གསལ་པོ་གསལ་རྐྱང་ད། ད་ང་ཚོ་ཐོག་ཡ་ཁྱོན་ནས་མ་བྱས་ད། སྲེད་པ་ལེན་པ་དང་པོ་དེ་ལ་སྲེད་ཨིན་དེ་ནས་ལེན་གྱི་འདུག་ཡ་ཤོར་བ། ཕ་གི་ལེན་ད་ལེན་དེ་ང་ཚོ་ཡིན་གཅིག་མིན་གཅིག་ཡིན་སྲིད་ཕྱིན་པའི་རྣམ་སྨིན་གྱི་ཕུང་པོ་གཅིག་པོ་ཆགས་མ་རེད། ད་ག་ན་ཕ་གིར་གཅིག་ད་ཡར་གཅིག་བྱས་རྗེས་དེ་ལན་གཅིག་བརྒྱབ་རྗེས། གཅིག་ལ་གཅིག་དང་གཉིས་ལ་གཉིས་ཀྱི་ཉོན་མོངས་གཅིག་སྐྱེས་རྗེས་འོ་འདྲ་བྱས་པ་དེ་ལ་ལེན་པ། དེ་རྒྱ་ཆེན་པོ་ཞེ་པོ་རེད། དཔེ་རྒྱ་ཆེན་པོ་རེད་ད། ལེན་པ་ཟེར་དུས་ཡིན་གཅིག་མིན་གཅིག་གི་སྐྱེ་བ་སྔ་ཕྱི་ལེན་ཚུལ་ག་ཚོད་དེ་དེའི་གཅིག་པོ་ལ་མ་གཏོགས་མེད་སོ། དེ་འདྲའི་ང་ཚོ་འགྲེལ་བཤད་ཁྱོན་ནས་མེད་ད། ད་དེ་སེམས་ལ་མ་ཤོར། ད་ང་ཚོ་དེ་འབྲས་བུ་མཆོག་ཏུ་འདུག་འབྲས་བུ་གཙོ་བོ་དེ་འདྲ་ཡིན་ད། དེ་ཨ་ལགས་ཀུན་ལེགས་འདུག་དགེ་འདུན་ཚེ་རིང་འདུག་ཨ་ལགས་དགེ་སློང་འདུག་ད་ཁྱེད་ཚོ་མི་མང་དང་རྣམ་རྒྱལ་དུ་ཐོག་མང་པོ་འདུག་ད་དུང་དགོངས་པ་བཞེས་བྱས་ཕ་ཧ་ཆེན་པོར་ཕ་བཟོ་ཞུ་ཅི་ན། ང་ཚོ་ནས་མ་དཔེ་ཁྲིད་དེ་དེ་འདྲའི་སྐབས་དུ་ལ་ཅིག་ལབ་ཀྱི་ཡོད་རེད། དེ་ལབ་པ་ནང་བཞིན་ལ་ཅིག་བཏང་གི་ནས་ཡག་པོ་རེད་པ། ཡང་དེ་འདྲའི་ཁྱོན་ནས་མེད་དུ་འཇོག་སུ་འདྲ་ཡིན་ནའི་ཨེ་ནས་གནས་ཚུལ་ཁག་རེད། གནས་ཚུལ་ཁག་རེད། ངོ་ཐུག་ཟིན་ད་ད་དེ་སེམས་ཞོག་ཞོག་ཨ། ད་རྒྱུད་ཐུར་བ་ཞིག་འོ་དེ་སྒུག་འདུག་ད་སང་ཉིན་ང་ཚོ་ནས་མ་ལུས་སྲུང་བ་དེ་དེ་གི་སྐོར་ཡོང་གི། ད་དེ་གའི་དཔེ་ཡང་གོ་བ་དེ་དཔེ་གསར་པ་གསར་རྐྱང་བྱུང་གི། ནམ་རྒྱུན་ང་ཚོས་ཆུ་ཚོད་24་དང་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་སྒང་མིའི་བསམ་གཏོང་སྟངས་དང་དཔེ་མ་འདྲ། དཔེ་ཆ་ཚང་ལོགས་ཀ་ཅིག་བྱས་བྱས་ད་དེ་བྱས་ལུས་སྲུང་སྟངས། ང་ཚོའི་དེ་ཁྱོན་ནས་འགྲིག་དོན་མ་རེད་ད། གང་ལྟར་བཏང་སྲུང་དང་སྤེལ་ཟེར་ཡ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བགོ་བཤའ་ཞུ་ཡ་གཅིག་དང་། མཐར་གཏུགས་ནས་བཤད་ན་རང་གཅེས་པར་འཛིན་པའི་གཅེས་འཛིན་སྤང་ཡ། གཞན་གཅེས་པར་འཛིན་པའི་གཅེས་འཛིན་མ་སྐྱེས་པའི་སྐྱེད་སྲིང་གོང་འཕེལ་དུ་དང་དེའི་ཐབས་ཤེས་ལ་བཏང་སྲུང་དང་སྤེལ་ཞེས་པ་དེ་བཤད་བསྡད་ཀྱི་ཡོད་རེད་པ། དེ་ལ་སྤྲོ་པོ་ཞིག་དགོས་ཀྱི་ཡོད་རེད་པ། དེ་རང་གཅེས་པར་འཛིན་པའི་གཅེས་འཛིན་ཡང་འཕེལ་ཡག་གི་ཆེད་དུ་བཏང་སྲུང་དང་སྤེལ་ཅིག་དེ་ཆོག་ཁྱོན་ནས་མ་བྱུང་བ་དེ་བསླབ་བཏུས་ཀྱི་སྐད་ཆ་མ་རེད། དེ་བསླབ་བཏུས་ཀྱི་དགག་བྱ་རེད། དེ་བསླབ་བཏུས་ནང་ནས་མ་བྱེད་ཟེར་རེད་དེ། དེ་ལྟར་ནམ་རྒྱུན་ང་ཚོས་ལུས་སྲུང་ཅོག་སྙོག་དགོས་ཟེར་དེ་ག་འོ་དེ་འགྲུབ་ཀྱི་ཡོད་ད། ཁྱེད་རྣམ་པས་ཅིག་ཉལ་ཁ་ལ་གི་སྦྲང་རྩི་འདྲ་བཏུང་མར་ཁུ་འདྲ་བཏུང་བྱ་དེ་གང་ག་བསླབ་བཏུས་དང་ལྡོག་ཕྱོགས་འགྲོ་དེ་ད་ང་ཚོས་ནམ་རྒྱུན་བསམ་སྟངས་དེ། བྱས་ཙང་མི་དགེ་ལ་རུ་ཕྱི་མ་ལ་ཡོད་པ། ཆོས་དང་བསྟུན་ཙ་ན་མཐུན་པ་ཡེ་མེད་ཟེར་ནས་འོ་དེ་རེད་ད། དངོས་གནས་ཀྱི་ཞུ་དག་ཅིག་བཏང་ཉིན་ནི་ད་མཐུན་པ་གཅིག་ཡང་ད་ཡོད་མ་ཡེ་མེད་ཟེར་དུས་ཁྱོན་ནས་ཡོད་མ་རེད། གཅིག་ཀྱང་ཡོད་མ་རེད་ད། མ་མཐུན་པ་རྐྱང་རྐྱང་། ད་ད་ལྟ་དུ་བསམ་སྟངས་འདི་ད་ཁྱད་མཚར་ཆགས་འགྲོ་གི་འདུག་ད་ང་བསམ་དུ་ད་ང་ཚོ་ཡང་མི་ཚེ་རིང་པོ་ཡོད་མ་རེད། ད་ངས་འདི་འདྲ་པ་དེ་འདྲ་མང་པོ་ལབ་ཀྱི་ཡིན་ད། ད་ཁྱེད་རྣམ་པ་ཏོག་ཙམ་ཕན་རོགས་བྱས་ན་ཡག་པོ་ཞིག་ཤོར་རེད་ད། འོ་འདུག་ཟིན་ད། ཐུགས་རྗེ་ཆེ། ད་འདི་བཞག་ཞུ་བའི་ཆུ་ཚོད་ཟིན་སོང་།